གཉིས་པ་ཇི་ལྟར་བསྒོམ་པའི་སྙིང་རྗེ། བྱམས་པ་སྒོམ་སྟངས་དེ་མ་ཕྱིན་པས་ན། གཉིས་པ་ཇི་ལྟར་བསྒོམ་པའི་ཚུལ་ནི། ཁ་སང་གི་མཇུག་དང་ལ། གཉིས་པ་ཇི་ལྟར་བསྒོམ་པའི་ཚུལ་ནི་ཟེར་ཏེ། འདི་སྒོམ་དེ་འགོ་ཚུགས་ཤར་ཁྱབ་ཁོ་ན་འགོ་ཚུགས་ཡོད་ས་མ་རེ་རེ་ནས་འགྲོ་དགོས་ཡོད་ས་རེད། དང་པོ། གཉིས་པ་ཇི་ལྟར་བསྒོམ་པའི་ཚུལ་ནི་ཟེར། གཉིས་པ་བྱམས་པ་སྒོམ་སྟངས་བཤད་པ་ནི། ཐོག་མ་ཐོག་མ་དེ་ཚོ་རྩ་བའི་གི་འཁྲུལ་གཞི་འདྲ་བོ་དེ་རེད། དེ་ནི་གང་རང་གང་སེམས་ཉིད་ལ་ཉེ་ཞིང་གཅགས་པ་ཟེར་ཏེ་སྒོམ་ཡ་ངོ་མ་དེ་ཚོ་རེད། སྒོམ་སྟངས་ངོ་མ་དེ་རེད། བྱས་ཙང་དེ་ད་དང་པོ་དེ་ནི་བྱམས་པ་སེམས་ལ་སྐྱེ་བའི་ཐབས་ལས་སླ་ཤོས་དེ་ག་རེ་རེད་དྲིས་པ་ཡིན་ན། དེ་དེ་ནས་འགོ་བཙུགས་ཀྱི་ཡོད་རེད། དང་པོ་སེམས་ཅན་ཐམས་ཅད་རང་གི་གཉེན་དུ་ཤེས། རང་གི་གཉེན་ཡིན་པར་ཧ་གོ་ནས་ཨ་ནི་བྱམས་པ་སྒོམ་ཐུབ་པ་ཡིན་ན། བྱམས་པ་སྒོམ་སླ་བས་ཏེ། བྱམས་པའི་སེམས་རང་གི་སེམས་ལ་དངོས་སུ་སྐྱེ་ལས་སླ་པོ་ཡོད་རེད་ཟེར། ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས། མདོ་ལ་ལ་ནས་ཟེར་ན་མདོ་ཁ་ཤས་ཀྱི་ནང་དུ་མར་བསྒོམ་པར་བཤད་ཟེར་ན། དེ་ནས་མར་རུ་སྒོམ་ཐུབ་པ་ཡིན་ན། ཨ་ནི་དང་པོ་མར་རུ་སྒོམ་ཐུབ་པ་ཡིན་ན། དེ་ནས་བྱམས་པ་སྐྱེ་ལས་སླ་པོ་ཡོད་རེད་ཅེས་གསུངས་འདུག་ཡང་རྒྱུད་རྡོ་རྗེ་རྩེ་མོ་ལ་སོགས་པ་རྒྱུད་འགའ་ལས་ཟེར་རྒྱུད་འགའ་ཞིག་ལས་བུ་རུ་ཟེར་ནས་བུ་རུ་སྒོམ་དགོས་རེད། བུ་རུ་སྒོམ་དགོས་པར་བཤད་མོད་ཀྱི། བུ་རུ་སྒོམ་དགོས་པར་གསུངས་འདུག་གསུངས་ན། གསུངས་པ་ནང་བཞིན་དེ་ནི་བུ་ལ་བསྒོམ་ན་དེ་ནི་བྱམས་པ་སྐྱེ་ལས་སླ་པོ་ཡོད་རེད་ཟེར་བ་རེད། ད་འདི་དང་པོར་འགོ་འཛུགས་སྟངས་མ་རེད། ད་ག་ཚོད་རེད། དང་པོར་རང་ལ་ཡིད་དུ་འོང་བ་གཅིག་མ་ཡིན་ནའི་རེད། ཕ་ཡིན་ནའི་རེད། བུ་ཡིན་པར་བསམ། དེ་ནས་ཡར་ཕར་ནས་གཉེན་ལ་བསམ་འགྲོ་ཡ་རེད། བྱས་ཙང་བཤད་མོད་ཀྱི་དེ་འདྲ་གསུངས་འདུག་ཟེར་བ་རེད། མདོར་ན་འདི་བར་དུ་ག་རེ་གསལ་བ་རེད་ཟེར་དུས། དེ་ནས་བྱམས་པ་རང་གི་སེམས་ལ་སྐྱེ་དགོས་བྱུང་ན། ཐབས་ཤེས་ཡག་ཤོས་དེ་སེམས་ཅན་ཐམས་ཅད་རང་གི་གཉེན་ཡིན་པར་ཧ་གོ་ནས་ཨ་ནི་སྒོམ་ཐུབ་ན་བྱམས་པ་སྐྱེ་ལས་སླ་པོ་ཡོད་རེད། དེའི་རྒྱུ་མཚན་གྱི་ཐོག་ནས་མདོ་ལ་ལའི་ནང་དུ་མ་ཡིན་པར་སྒོམ་ཐུབ་ན་མ་ཡིན་པར་སྒོམ་དགོས་གསུངས་ཡོད་རེད། གསུངས་པ་ནང་བཞིན་སྒོམ་ན་ཨ་ནི་བྱམས་པའི་སེམས་སྐྱེ་ལས་སླ་པོ་ཡོད་རེད། རྒྱུད་རྡོ་རྗེ་རྩེ་མོ་ལ་ཁ་ཤས་ནང་དུ་བུ་ཡིན་པར་སྒོམ་དགོས་གསུངས་འདུག་གསུངས་པ་ནང་བཞིན་སྒོམ་ན་བྱམས་པའི་སེམས་སྐྱེ་ལས་སླ་པོ་ཡོད་རེད་ཟེར་བ་རེད། དེ་ནས་གང་ལྟར་སེམས་ཅན་ཐམས་ཅད་ལ་བྱམས་པ་སྒོམ་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་རང་གི་ཕ་དང་རང་གི་སྤུན་ཟླ་དང་ཟེར། སྤུན་ཟླ་ཟེར་ན་སྤུན་རེད། སྤུན་དང་དེ་ནས་མ་ལ་སོགས་པར་མ་གྱུར་པའི་སེམས་ཅན་རྩ་བ་རང་ནས་ཡོད་མ་རེད། མེད་པ་ཡིན་དུས་ཐམས་ཅད་བདེ་བ་དང་ལྡན་ན་བསམ་པའི་བློ་ཅིག་སྐྱེ་དགོས་ཀྱི་ཡོད་རེད། བྱས་ཙང་སེམས་ཅན་ཐམས་ཅད་ལ་བྱམས་པའི་སེམས་སྒོམ་དགོས་ཀྱི་རེད་ཟེར་བ་རེད། ད་སྒོམ་སྟངས་ངོ་མ་དེ་ག་འདྲ་རེད་ཟེར་ན། རང་གང་སེམས་ལ་ཉེ་ཞིང་གཅགས་པ་འདི་འགྲོ་དུས་གང་ལ་གང་ལ་རང་སེམས་ཉེ་ཞིང་གཅགས་པ་ཟེར་བ་རེད། གང་ལ་ཟེར་དུས་ད་སུ་ལ་རང་གི་སེམས་དེ་ཡིད་དུ་འོང་བ། སུ་ལ་རང་གི་སེམས་དེ་ཉེ་བ། སུ་ལ་རང་གི་སེམས་དེ་དེ་ནས་འགྲོ་བ་འདྲ་བོ་ཡོད་པ་ཡིན་ན། འདི་དང་པོར་འགོ་བཙུགས་དགོས་རེད་ཟེར་བ་རེད། ད་སེམས་ཅན་སུ་ཡིན་ན་ཡང་བློ་ཉེ་ཤོས་དེ་ཡང་ན་ཕ་ཆགས་ཀྱི་རེད། ཡང་ན་མ་ཆགས་ཀྱི་རེད། ཡང་ན་སྤུན་ཀྱག་ཆགས་ཀྱི་རེད་ཟེར་བ་རེད། ད་དེ་འདྲའི་ཅིག་ལ་འགོ་བཙུགས་དགོས་རེད་ཟེར། དེ་ཤར་རྒྱག་ཁོ་རང་སེམས་ཅན་ཐམས་ཅད་འགྲོ་ཡ་རེད་མི་འདུག་ཁ་སང་ང་ཚོ་ཤར་རྒྱག་ཁོ་རང་འགྲོ་ཡོད་ས་ཚིག་ཁོ་རང་དངོས་བསྟན་ལ་ལྟར་བྱས་པ་ཡིན་ན་ཚིག་ཁོ་རང་ཤར་རྒྱག་འགྲོ་དགོས་ཡོད་ས་ཡོད། འདི་ལ། རང་གང་སེམས་ཅན་ལ་ཉེ་ཞིང་གཅགས་པ་དེར་སེམས་ཅན་ཐམས་ཅད་ལ་བྱམས་པ་སྒོམ་ཟེར་དུས་ཚིག་བསྡུས་སོང་ཡིན་ས་རེད། ད་གང་ལྟར་ཕ་དང་སྤུན་ཟླ་ལ་སོགས་པར་མ་གྱུར་པ་མེད་པའི་བར་དུ་སྔོན་གྱི་འཕྲོས་བཤད་རེད། ད་བྱམས་པ་སྒོམ་སྟངས་ངོ་མ་འདི་འདྲ་རེད། རང་གང་སེམས་ལ་ཉེ་ཞིང་གཅགས་པ་ཟེར་ཚིག་དེ་ཕར་ཚུར་དཀྲུགས་ནས། དེ་ནས་སེམས་ཅན་ཕ་རོལ་པོ་གང་ལ་རང་གི་སེམས་དེ་ཉེ་བོ་སྙིང་ཉེ་བོ་ཡོད་པ། གཅགས་པ་ཟེར་ན་ཡིད་དུ་འོང་ཡོད་པ། བློ་ལ་འགྲོ་བོ་ཡོད་པ། དེ་འདྲའི་སེམས་ཅན་དེར་སེམས་ཅན་དེ་ལ་དེ་ནས་དང་པོར་བྱམས་པ་སྒོམ་དགོས་རེད་ཟེར་བ་རེད། ད་རང་ལ་བློ་ཉེ་ཤོས་དེ་ཡང་ན་རང་གི་ཕ་ཆགས་ཀྱི་ཡོད་རེད། ཡང་ན་རང་གི་མ་ཆགས་ཀྱི་ཡོད་རེད། ཡང་ན་རང་གི་སྤུན་ཆགས་ཀྱི་ཡོད། ད་དེ་འདྲའི་གཅིག་ལ་དང་པོར་བྱམས་པ་སྒོམ། དེ་ནས་བྱམས་པ་སྒོམ་ནས་བྱམས་པ་དེ་ཉམས་མྱོང་ཡག་པོ་ཚུད་སོང་ན། དེ་ནས་ད་རང་གི་སྤུན་ཟླ་ལ་སོགས་པ་དེ་ཚོ་ལ་བྱམས་པ་སྒོམ། དེ་ནས་བྱམས་པ་སྒོམ། དེ་ནས་སྤུན་ཟླ་ལ་སོགས་པ་བྱམས་པ་སྒོམ་ཚར་དུས་ཉམས་མྱོང་ཐོན་ན། དེ་ནས་ཕར་ཕར་ཕར་བྱས་ནས་དེ་ནས་དགྲ་ལ་སྒོམ། དེ་ནས་དགྲ་ལ་ཡང་བྱམས་པ་སྒོམ་པ་དེ་ནས་ཉམས་མྱོང་ཐེབས་སོང་ན། མཐར་སེམས་ཅན་ཐམས་ཅད་ལ་དེ་ནས་སེམས་ཅན་ཐམས་ཅད་ལ་སྒོམ་ལ། སེམས་ཅན་ཐམས་ཅད་ལ་བྱམས་པ་བསྒོམས་ནས། ཨ་ནི་བྱམས་པའི་བློ་དེ་རང་རྒྱུད་ལ་སྤུས་དག་པོ་དཔྱིས་ཕྱིན་པ་ཡོང་བ་ལ་བློ་སྦྱང་དགོས་རེད་ཟེར་བ་རེད། དེ་འདུག་སེ་འགྲོ་ཡིན་ས་རེད། འདི་ལ་ཁ་ཐུག་ཁོ་རང་དེ་ནས་ཁ་སང་ང་ཚོ་བཤད་པ་ཡིན་ན་དེ་རེད་བ། དེ་ནས་རང་ལ་ཕ་དེ་བློ་འགྲོ་བོ། ཕ་དེ་ལ་དེ་ནས་སེམས་དགའ་བོ། ཕ་དེ་ལ་སྙིང་ཉེ་བོ་ཡོད་པ་ཡིན་ན། ཨ་ནི་སེམས་ཅན་ཐམས་ཅད་རང་གི་ཕ་ཡིན་བསམ། འདི་འདྲ་ཅིག་སྒོམ་ལས་ལ་དེ་འདྲ་ཅིག་འགྲོ་ན་ཡང་འགྲིག་གི་ཡོད་ས་རེད། ཡིན་ན་ཡང་ད་དེ་སྒོམ་སྟངས་ངོ་མ་འདྲ་བོ་འདི་འདྲ་རེད། འདི་འདྲ་བྱས་ནས་དང་པོ་ནས་ཨ་ནི་ཤར་རྒྱག་ཁོ་རང་སེམས་ཅན་ཐམས་ཅད་སྒང་ལ་ཕྱིན་སོང་། འདི་བློ་ལ་སྐྱེ་ཁག་པོ་ཡོད་རེད། ད་གང་ལྟར་དེ་ནས་གང་ལྟར་དེ་ཕྱིན་པ་རེད་བ། ད་ལྟ་དེ་རང་གང་སེམས་ལ་ཉེ་ཞིང་གཅགས་པ་དེར་བར་དུ་ཨ་ནི་དང་པོ་བྱམས་པ་སྒོམ་པའི་ཡུལ་དེ་བསྟན་པ་རེད། དེ་ནས་སེམས་ཅན་ཐམས་ཅད་ཟེར་ན་ཐ་མ་ཐ་མ་ལ་བྱམས་པ་སྒོམ་པའི་ཡུལ་དུ་བསྟན་པ་རེད། པ་ར་པ་ར་དེ་ཚོ་བཤད་ཡོད་མ་རེད། གང་ལྟར་ཚང་མ་ལ་བྱམས་པ་སྒོམ་ནས་བློ་སྦྱང་དགོས་རེད་ཟེར་དུས། དེ་ནི་རང་གང་སེམས་ལ་ཉེ་ཞིང་གཅགས་པ་དེར་ཏེ། རང་གི་ཕ་ལྟ་བུ། རང་གི་མ་ལྟ་བུ། རང་གི་སྤུན་ལྟ་བུ་གཅིག་ལ་དང་པོར་བྱམས་པ་སྒོམ། དེ་ནས་དེའི་མཇུག་ལ་གཉེན་ཉེ་རིང་གྲོགས་པོ་གྲོགས་མོ་ལ་སོགས་པ་ལ་ཐམས་ཅད་ལ་སྒོམ། དེ་ནས་བར་མའི་སེམས་ཅན་ལྟ་བུ་ཞིག་ལ་སྒོམ། དེ་ནས་དགྲ་ལ་སྒོམ། དེ་མཐར་སེམས་ཅན་ཐམས་ཅད་ལ་བྱམས་པ་སྒོམ་དགོས་རེད་ཟེར་བ་རེད། སྒོམ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཐམས་ཅད་དེ་ནས་བདེ་བ་དང་ལྡན་དགོས་ཀྱི་ཡོད་རེད། རང་གི་ཕ་ལ་བདེ་བ་དང་ལྡན་དགོས་ཀྱི་རེད། སྤུན་ཀྱག་ལ་བདེ་བ་དང་གཞན་ལ་ལྡན་དགོས་ཀྱི་མ་རེད་ཟེར་ན། དེ་ཡང་འགྲིག་གི་མ་རེད། སེམས་ཅན་ཐམས་ཅད་རང་གི་ཕ་སྤུན་མ་མ་བྱས་པ་གཅིག་ཀྱང་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ། དེ་ནས་འདི་དུ་བ་ཁ་ས་རང་ཕ་དང་སྤུན་ཟླ་ལ་སོགས་མ་གྱུར་པ་མེད་པས་ཟེར་ཏེ་རྟགས་འདྲ་པོ་རེད། རང་གང་སེམས་ཉིད་ལ་གཅགས་པ་དེར་ཟེར་ན་ཆོས་ཅན་འདྲ་པོ་རེད། སེམས་ཅན་ཐམས་ཅད་ལ་སྒོམ་ལ་བྱམས་པ་སྦྱང་ཟེར་ན་སྒྲུབ་ཆོས་འདྲ་པོ་རེད། ད་ཡིན་ཏེ་དེ་འདྲ་ཡིན་དུས་ང་ཚོ་ཁ་སང་འདྲ་པོ་བྱས་ནས་ཕྱིན་ན་ཡང་འགྲིག་གི་རེད། ཡང་ན་ད་ལྟའི་འདི་ནང་བཞིན་གྱི་དང་པོ་དེ་རང་གང་སེམས་ལ་ཉེ་ཞིང་གཅགས་པ་ཟེར་ན། རང་གི་བློ་ལ་ཡིད་དུ་འོང་བ་དེ་བྱམས་པ་དང་པོར་སྒོམ་དགོས་རེད། རང་གི་སེམས་ལ་ཡིད་དུ་འོང་བ་དེ་ཡང་ན་ཕ་ཡིན་དགོས་རེད། ཡང་ན་མ་ཡིན་དགོས་རེད། ཡང་ན་སྤུན་ཀྱག་ཡིན་དགོས་རེད། ཡང་ན་རང་གི་གྲོགས་པོ་ཡིན་དགོས་རེད། དེ་འདྲ་ཅིག་མ་གཏོགས་འགྲོ་འོང་ས་ཡོད་མ། དེ་འདྲ་ཅིག་ལ་དང་པོར་བྱམས་པ་སྒོམ། བློ་སྦྱང་། དེ་ནས་ཡུལ་མི་ཁྱིམ་མཚེས་ལྟ་བུ་ཅིག་ལ་སྒོམ། དེ་ནས་བར་མའི་སེམས་ཅན་ལ་སྒོམ། དེ་ནས་དགྲ་ལ་སྒོམ། མཐར་སེམས་ཅན་ཐམས་ཅད་ལ་བྱམས་པ་སྒོམ་ལ། ཨ་ནི་བྱམས་པའི་བློ་དེ་སྦྱང་དགོས་ཀྱི་རེད་ཟེར་བ་རེད། འདུག་སེ་འགྲོ་ཡིན་ས་རེད། དེ་པ་ར་དེ་ཚིག་བསྡུས་སོང་འདུག་ཨ་ནི་འདི་གསུངས་རེད། སྤྱིར་བཏང་ད་ཐུབ་པ་དགོངས་སེལ་དེ་བསམ་བློ་བཏང་གིན་བཏང་གིན་དེ་གོ་ཁག་ཏུ་ཁག་ཏུ་འགྲོ་མཁན་ཅིག་རེད། ད་འདི་ད་དེ་ད་འདི་འདྲའི་ཅིག་བྱས་འགྲོ་དགོས་ཡིན་ས་རེད། ད་དེ་ཡང་དེ་ནི་སེམས་ཅན་ཐམས་ཅད་ལ་བྱམས་པ་སྒོམ་ཟེར་དུས་བསམ་བློ་གཏོང་སྟངས་འདྲ་པོ་དེ། དེ་ནི་ཟུར་གཅིག་གིས་འགྲིག་གི་མ་རེད། ཟུར་གཉིས་ཀ་དགོས་རེད་ཟེར་བ་རེད། ང་ཚོ་དཔེ་ཆ་ལ་འཛིན་སྟངས་ཟེར་གི་རེད། བློ་གི་འཛིན་སྟངས་ཟེར་ཏེ། བསམ་བློ་གཏོང་སྟངས་ཟེར་ཏེ་རེད་བ། དཔེར་ན་ཁ་སང་ཞུས་བྱམས་སོགས་རྨོངས་དང་འགལ་མེད་ཕྱིར་ཟེར་གྱི་འདུག་བ། དེ་ནི་བྱམས་པ་དང་དེ་ནི་མ་རིག་པ་གཉིས་པོ་དེ་འཛིན་སྟངས་མཐུན་གྱི་ཡོད་མ་རེད། འཛིན་སྟངས་མ་མཐུན་པ་ཡིན་དུས་ཨ་ནི་གཅིག་གཅིག་ལ་ཁ་གཏད་ཆགས་འགྲོ་གི་ཡོད་རེད། དེ་ནང་བཞིན་བྱམས་པ་དང་མ་རིག་པ་གཉིས་པོ་དེ་བསམ་བློ་གཏོང་སྟངས་མཐུན་གྱི་ཡོད་མ་རེད་ཟེར་བ་རེད། དཔེ་དེ་ནང་བཞིན་འདིའི་སྐབས་ལ་དེ་ནས་བསམ་བློ་གཏོང་སྟངས། བློ་གི་འཛིན་སྟངས་འདྲ་པོ་དེ་ཆ་ཚང་བ་ཅིག་དགོས་ཀྱི་རེད་མ་གཏོགས་ཨ་ནི་ཟུར་གཅིག་གིས་འགྲིག་ཐབས་ཡོད་མ་རེད་ཟེར་བ་རེད། སེམས་ཅན་ཐམས་ཅད་བདེ་པོ་བྱུང་ན་བསམ་པ་ཙམ་གྱིས་དེ་ནས་ བསམ་བློ་གཏོང་སྟངས་དེ་ཆ་ཚང་བ་མ་རེད། སེམས་ཅན་ཐམས་ཅད་ལ་ད་ལྟ་བདེ་བ་ཡོད་པ་ནང་བཞིན་མ་འོངས་པ་ན་བདེ་བ་ཡོད་དགོས་ཀྱི་རེད། མ་འོངས་པ་ན་བདེ་བ་ཡོད་དགོས་པའི་རྐྱེན་འདྲ་བོ་ཡོད་ན་མེད་ན་དེ་བདེ་བའི་རྒྱུ་དང་འཕྲད་དགོས་ཀྱི་ཡོད། དེ་གཉིས་ཀ་དགོས་རེད་ཟེར་བ་རེད། བྱས་ཙང་དེ་ཡང་ཟེར་ན་ད་སེམས་ཅན་ཐམས་ཅད་ལ་བྱམས་པ་སྒོམ་པའི་སྐབས་སུ་བསམ་བློ་གཏོང་སྟངས་དེ་ཡང་། སེམས་ཅན་བདེ་བ་དང་ལྡན་པ་རྐྱང་པས་མི་ཕན་ཟེར་ན། སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་བསམ་པའི་བསམ་བློ་གཏོང་སྟངས་གཅིག་པུ་གིས་གོ་ཆོད་ཡོད་མ་རེད་ཟེར་བ་རེད། འདི་ག་རེ་གོ་མི་ཆོད་རྒྱུ་མཚན་ག་རེ་རེད་ཟེར་དུས་གང་ལ། བསམ་བློ་གཏོང་སྟངས་འདི་གཅིག་པུ་གིས་སེམས་ཅན་ལ་བདེ་བ་འབྱུང་བའི་རྒྱུ་ཐོག་ལ་བསམ་བློ་བཏང་གི་ཡོད་མ་རེད། བདེ་བ་འབྱུང་བའི་རྒྱུ་ཐོག་ལ་བསམ་བློ་མ་བཏང་པ་ཡིན་དུས་ཨ་ནི་གོ་ཆོད་ཆགས་ཀྱི་ཡོད་མ་རེད་ཟེར་བ་རེད། ད་འོ་ན་བསམ་བློ་གཏོང་སྟངས་ཆ་ཚང་བ་ག་འདྲ་རེད་ཟེར་ན་འདི་འདྲ་རེད། སེམས་ཅན་ཐམས་ཅད་ད་ལྟ་བདེ་བ་དང་ལྡན་པ་དང་། དེ་ནས་མ་འོངས་པ་ན་བདེ་བའི་རྒྱུ། ད་ལྟ་དམ་པའི་ཆོས་སྤྱི་དང་ལྷག་པར་དུ་ཐེག་པ་ཆེན་པོའི་ཆོས་དང་ལྡན་པར་གྱུར་ཅིག་འཕྲད་པར་གྱུར་ཅིག་སྙམ་པའི་བསམ་བློ་གཅིག་ཨ་ནི་བཏང་དགོས་ཀྱི་ཡོད་རེད། དེ་ཡང་རྐང་གི་ཁོང་རུས་པའི་གཏིང་སྟེ་སེམས་གཏིང་ནས་བཅོས་མ་མ་ཡིན་པའི་བསམ་བློ་དེ་འདྲ་ཅིག་དགོས་ཀྱི་རེད་མ་གཏོགས། ཁ་ཙམ་གྱིས་དེ་འདྲའི་བསམ་བློ་གིས་ཕན་ཐོགས་ཀྱི་མ་རེད་ཟེར་བ་རེད། འོ་དེ་རེད། བྱས་ཙང་འདི་དེ་རེད་བ། ད་ང་ཚོ་བྱམས་པ་སྒོམ་སྟངས་འདྲ་པོ་དེ་དང་པོར་ཡིད་དུ་འོང་བའི་ཕ་ལྟ་བུ་གཅིག་ལ་སྒོམ། དེ་ནས་གཉེན་ཉེ་རིང་ལ་སྒོམ། དེ་ནས་བར་མའི་སེམས་ཅན་ལ་སྒོམ། དེ་ནས་དགྲ་ལ་སྒོམ། མཐར་དེ་ནས་སེམས་ཅན་ཐམས་ཅད་ལ་སྒོམ་དགོས་རེད་ཟེར། སྒོམ་པའི་སྐབས་སུ་བསམ་བློ་གཏོང་སྟངས་དེ། བདེ་བ་དང་ལྡན་ན་སྙམ་པའི་བསམ་བློ་གཅིག་པུ་གིས་གོ་ཆོད་ཀྱི་མ་རེད། བདེ་བ་དང་ལྡན་ན་བདེ་བའི་རྒྱུ་དང་ལྡན་ན་སྙམ་པའི་བསམ་བློ་གཅིག་དགོས་ཀྱི་རེད་ཟེར་གྱི་རེད། དེ་ཡང་ཁ་ནས་ནེ་ཙོ་ནང་བཞིན་སྐྱོར་བ་གིས་ཕན་གྱི་མ་རེད། སེམས་གཏིང་ནས་དགོས་ཀྱི་རེད་ཟེར་གྱི་རེད། དེ་ནི་འོ་ན་བདེ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། བདེ་བའི་རྒྱུ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན་དེ་རེད་པ་ཡ། དེ་ལ་ད་བདེ་བ་དང་བདེ་བའི་རྒྱུ་གཉིས་ཡོད་པ་དེ་ལ་དེའི་ནང་ནས་དང་པོ་བདེ་བ་ཟེར་མཁན་དེ་ལུས་དང་སེམས་གཉིས་ཀྱི་སྟེང་དུ་ཡོད་པའི་བདེ་བ་དེ་རེད། ལུས་དང་སེམས་གཉིས་ཀྱི་སྟེང་དུ་ཡོད་པའི་བདེ་བ་དེའང་ཆོས་དང་མཐུན་པའི་བདེ་བ། ཆོས་དང་རྩ་བ། དགེ་བ་ཉམས་སུ་ལེན་པ་ལ་བརྟེན་ནས་བྱུང་བའི་སྐྱིད་པ་ཟེར་ན། སྐྱིད་པ་ཟེར་ན་བདེ་བ་རེད། ཨ་ནི་དགེ་བ་ཉམས་སུ་ལེན་པ་ལ་བརྟེན་ནས་བྱུང་བའི་སྐྱིད་པ་བདེ་བ་ཅིག་དགོས་ཀྱི་རེད། དེ་འདྲའི་བདེ་བ་དེ་ཐོབ་པར་ཤོག་ཅིག་ཟེར་ནས་སེམས་ཀྱི་བསམ་བློ་གཏོང་དགོས་རེད་ཟེར་བ་རེད། འོ་དེ་རེད་ད། གང་ལྟར་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ཟེར་བའི་བསམ་བློ་དེ་བདེ་བ་དེ། དགེ་བ་ཉམས་སུ་ལེན་པ་ལ་བརྟེན་ནས་བྱུང་བའི་དགེ་བ་དེ་བདེ་བ་དེ་དགོས་ཀྱི་ཡོད་རེད། དེ་བདེ་བ་མཚན་ལྡན་རེད། བདེ་བ་མཚན་ལྡན་འདྲ་བ་དེ་དགོས་ཀྱི་རེད། ད་བདེ་བའི་རྒྱུ་ཟེར་ག་འདྲ་ཅིག་རེད་ཟེར་ན། སེམས་ཅན་རྣམས་དམ་པའི་ཆོས་དང་འཕྲད་པར་འདོད་པ་སྟེ་ཟེར་ན། སེམས་ཅན་ཕ་དང་མ་ལ་སོགས་སེམས་ཅན་རྣམས་སྤྱིར་བདེ་བའི་རྒྱུ་དམ་པའི་ཆོས་དང་འཕྲད་པ། ལྷག་པར་དུ་ཐེག་པ་ཆེན་པོའི་དམ་པའི་ཆོས་དང་འཕྲད་པར་འདོད་པ། དམ་པའི་ཆོས་ཉམས་ལེན་བྱེད་མཁན་ཅིག་ཏུ་ཆགས་ན་ཅི་མ་རུང་སྙམ་པའི་བསམ་བློ་ཅིག་དགོས་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་ག་རེ་རེད་ཟེར་ན། ད་འདི་རེད། ད་ག་འདི་རྩ་བ་དེ་བདེ་བ་དང་ལྡན་ན་བསམ་པ་གིས་ཕན་གྱི་ཡོད་མ་རེད། མ་འོངས་པ་ན་ད་ལྟ་བདེ་བ་ཡོད་ན་མ་འོངས་པ་བདེ་བ་ཐོབ་ཀྱི་ཡོད་མ་རེད། མ་འོངས་པ་ན་བདེ་བ་ཐོབ་དགོས་ན་བདེ་བའི་རྒྱུ་དང་འཕྲད་དགོས་ཀྱི་ཡོད་རེད། འདི་བསམ་བློ་གཏོང་སྟངས་རེད། ད་དམ་པའི་ཆོས་ཉམས་ལེན་བྱས་ན་ག་རེ་ཕན་གྱི་རེད་ཟེར་ན། རྒྱུ་ཆོས་སྤྱོད་པ་ལས་ཏེ། ཨ་ནི་དམ་པའི་ཆོས་ཉམས་ལེན་བྱེད་པ་དང་། ལྷག་པར་དུ་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་པ་ཡིན་ན། འབྲས་བུ་གཏན་གྱི་བདེ་བ་སྟེ། མཐར་ཐུག་གི་བདེ་བ་སངས་རྒྱས་བཅོམ་ལྡན་འདས་ལ་ཡོད་རྒྱུ་དེ་འབྱུང་བ་དེ་ཐོབ་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་གོང་དུ་བཤད་པ་དེ་ལྟར་ཡང་ཡང་འདྲིས་པས་ཟེར་ན། དེ་ནི་ཡང་ནས་ཡང་དུ་བྱང་ཆུབ་སེམས་ཨ་ནི་སྒོམ་བསྡད་པ་ཡིན་ན་ཟེར་བ་རེད། དེ་ནི་ཉི་མ་གཅིག་བྱམས་པའི་སེམས། སེམས་ཅན་ཐམས་ཅད་ལ་བྱམས་པའི་སེམས་ལས་སླ་པོ་ཞེ་པོ་ཅིག་སྐྱེ་ཡོང་གི་རེད་ཟེར་བ། ལས་སླ་པོ་ཞེ་པོ་ཅིག་སྐྱེ་ཡོང་གི་རེད་ཟེར་བ་རེད། དེ་ནི་བྱམས་པའི་སེམས་མཚན་ལྡན་ག་འདྲ་ཅིག་ཟེར་ན། སེམས་ཅན་ཐམས་ཅད་དེ་ལྟར་ཡང་ཡང་འདྲིས་པས་ཏེ། གོང་དུ་བཤད་པ་དེ་ལྟར་ཡང་ནས་ཡང་ནས་བྱམས་པའི་སེམས་སྒོམ་བསྡད་པ་ཡིན་ན། ཨ་ནི་ནམ་ཞིག་སེམས་ཅན་ཐམས་ཅད་ལ་སྐྱེ་བོ་ཡ་ཁྱེར་བ་ནས། དེ་ནི་སེམས་ཅན་ཐམས་ཅད་ལ་བྱམས་པའི་སེམས་མཚན་ལྡན་སྤུས་དག་པོ་ཡག་པོ་ཞེ་པོ་ཅིག་སེམས་གཏིང་ལ་སླེབས་ཡོང་གི་རེད་ཟེར་བ་རེད། དཔེར་ན། མ་བུ་གཅིག་པ་ལ་བྱམས་པ་ལྟ་བུ་སྟེ། མ་གཅིག་ལ་བུ་གཅིག་མ་གཏོགས་མེད་ན། དེ་འདྲའི་བུ་དེ་ལ་ ག་དུས་ཡིན་ན་ཡང་མ། དེ་ནས་བདེ་བ་དང་ལྡན་ན་སྙམ་པའི་བསམ་བློ་སྤུས་དག་པོ་དཔྱིས་ཕྱིན་པོ་ཡག་པོ་ཞེ་པོ་ཡོད་རེད། དེ་ནང་བཞིན་མཁའ་ཁྱབ་སེམས་ཅན་ཐམས་ཅད་ལ་སྐྱེ་ཡོང་གི་རེད་ཟེར་བ་རེད། ད་དེ་གོམས་སོང་ན་ལས་སླ་པོ་ཆགས་འགྲོ་གི་རེད། པོ་ཏོ་བས་གསུངས་འདུག་ཨ་ནི། འཆི་བ་མི་རྟག་པ་ཡང་ནས་ཡང་དུ་སྒོམ་ཐུབ་པ་ཡང་ནས་ཡང་དུ་གོམས་སོང་སྒོམ་དགོས་ཀྱི་རེད། ཨ་ནི་ངོ་མ་འཆི་བ་སྒོམ་ནས་འཆི་བ་མི་རྟག་པ་སེམས་ལ་སྐྱེས་སོང་ན་དགེ་བ་སྒྲུབ་པ་ལ་དཀའ་ལས་གང་ཡང་ཡོང་གི་མ་རེད་ཟེར་བ་རེད། དཔེ་དེ་ནང་བཞིན་བྱམས་པའི་སེམས་ཡང་ནས་ཡང་དུ་སྒོམ་དགོས་ཀྱི་རེད། ངོ་མ་སྒོམ་ནས་བྱམས་པའི་སེམས་སེམས་ལ་སྐྱེས་སོང་ན་སེམས་ཅན་གཞན་གྱི་དོན་བྱེད་པ་ལ་དཀའ་ལས་རྩ་ནས་ཡོད་མ་རེད་ཟེར་བ་རེད། འདི་ངོ་མ་རེད། ཨ་མ་དེ་རང་གི་བུ་ལ་བྱམས་པའི་སེམས་སྒོམ་སོང་བ་རེད། ཨ་མ་དེ་རང་གི་མ་གཅིག་ལ་བུ་གཅིག་མ་གཏོགས་མེད་སྐྱོ་གི་ཨ་མ་དེ་བུ་ལ་བྱམས་པའི་སེམས་སྒོམ་སོང་བ་ཡིན་དུས་དེ་འདྲའི་བུ་དེ་གི་ཆེད་དུ་ལས་ཀ་ག་འདྲ་ཅིག་བྱེད་དགོས་ཐུག་ན་ཡང་དཀའ་ལས་མེད་པར་ཨ་མ་གིས་ལས་ཐུབ་ཀྱི་ཡོད་རེད། དཔེ་དེ་ནང་བཞིན་ང་རང་ཚོ་སེམས་ལ་བྱམས་པའི་སེམས་ངོ་མ་སྐྱེས་སོང་ན་སེམས་ཅན་གཞན་གྱི་དོན་ག་འདྲ་ཅིག་བྱས་པ་ཡིན་ན་ཡང་ལས་སླ་པོ་ཆགས་འགྲོ་གི་རེད་ཟེར་བ་རེད། འདི་གཅིག་པོ་འདི་ལ་ཧ་གོ་རེད། མ་བུ་གཅིག་པ་ལ་བྱམས་པ་ལྟ་བུ་ཟེར་འདི་ལ་ཧ་གོ་རེད། ཨ་ནི་ཨ་མ་གཅིག་ལ་བུ་གཅིག་མ་གཏོགས་མེད་པ་ཡིན་ན། ཨ་མའི་བྱམས་པའི་བུའི་སྟེང་དུ་ཨ་མའི་བྱམས་པའི་སེམས་དེ་ཞེ་པོ་ཅིག་གོམས་སོང་བ་རེད། གོམས་སོང་བ་ཡིན་དུས་ག་ན་བུ་དེའི་ཆེད་དུ་དཀའ་ལས་ག་ཚོད་བརྒྱབ་ན་ཡང་ཨ་མ་ལ་དཀའ་ལས་ཡོད་མ་རེད། ལས་ཀ་ག་འདྲ་ཅིག་བྱས་པ་ཡིན་ནའི་དཀའ་ལས་ཡོད་མ་རེད། དཔེ་དེ་ནང་བཞིན་ང་རང་ཚོ་སེམས་ལ་བྱམས་པའི་སེམས་ཚད་ལྡན་སྐྱེས་སོང་ན་སེམས་ཅན་གཞན་དོན་བྱེད་པ་ལ་དཀའ་ལས་ཡོད་མ་རེད་ཟེར་བ་རེད། ད་དེ་ཡིན་དུས་སེམས་ལ་བྱམས་པའི་སེམས་སྐྱེ་བར་བྱ་བ་ལ་ཨ་ནི་ཡང་ཡང་འདྲིས་ཡང་ཡང་བསྒོམས་ནས་གོམས་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ཁ་སང་གི་འཕྲོས་བཤད་འདྲ་པོ་བྱས། ད་གསུམ་པ། དེ་ལྟར་བསྒོམས་པའི་ཕན་ཡོན་ནི་ཟེར་གོང་དུ་བཤད་པ་དེ་ལྟར། ཨ་ནི་བྱམས་པའི་སེམས་བསྒོམས་པ་ལ་བརྟེན་ནས་བྱུང་བའི་ཕན་ཡོན་ནམ་གྲུབ་འབྲས་ཡང་ན་ཕན་ཐོགས་བཤད་པ་ནི། མདོ་ལས། མདོ་ཏིང་ངེ་འཛིན་རྒྱལ་པོའི་ལེའུ་34པ་ལ་རེད། བྱེ་བ་ཁྲག་ཁྲིག་གཏམས་པའི་ཞིང་ཁམས་ན། མཆོད་པའི་བྱེ་བྲག་ཇི་སྙེད་ཡོད་པ་ཡི། སྐྱེས་ཆེན་རྣམས་ལ་ཉིན་རེ་ཕུལ་བ་ཡི། བྱམས་པའི་སེམས་ཀྱི་གྲངས་དང་ཆར་མི་ཕོད་ཅེས་པ་སྟེ། བྱེ་བ་ཁྲག་ཁྲིག་གཏམས་པའི་ཞིང་རྣམས་ཏེ་དོན་དག་གཅིག་རེད། དེ་ནི་ཞིང་ཁམས་བསམ་གྱིས་མི་ཁྱབ་པ་ན་ཟེར་བ་རེད། མཆོད་པའི་བྱེ་བྲག་སྟེ། མཆོད་པ་ཕུལ་ཡས་ཀྱི་ཅ་ལག་མེ་ཏོག་ལ་སོགས་པ་ཇི་སྙེད་ཡོད་པ་ཡི་དེ་ག་ཚོད་ཡོད་པ་དེ་དག་ཐམས་ཅད། ཨ་ནི་ཞིང་ཁམས་བསམ་གྱིས་མི་ཁྱབ་པ་དེ་ན་བཞུགས་པའི་སྐྱེས་ཆེན་རྣམས་ཏེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ། ཉིན་རེར་ཕུལ་བ་ཡི་དེ་ཉི་མ་རྟག་པར་རེ་ཞིག་ཕུལ་བསྡད་པ་ཡིན་ན། དེ་ནི་བསོད་ནམས་དང་ཞེ་པོ་ཅིག་ཆེན་པོ་ཚད་མེད་པ་ཡོང་གི་ཡོད་རེད་ཟེར་བ་རེད། ཡོང་གི་ཡོད་རེད་དེ་ཡིན་ན་ཡང་། བྱམས་པའི་སེམས་དེ་ཡིན་ན་ཡང་བྱམས་པའི་སེམས་ཚར་གཅིག་བསྒོམས་པའི་བསོད་ནམས་དེ་དང་དེ་ནི་འགྲན་བསྡུར་འདྲ་བོ་བྱས་པ་ཡིན་ན། ཆར་གྲངས་མི་ཕོད་ཆར་མི་ཕོད་ཟེར་བ་རེད། གཉིས་ཀ་ལ་སྦྱར་རྒྱུ་རེད། གྲངས་ཀ་ལ་ཡང་འགྲན་བསྡུར་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནས་དེ་རེད་བ། ཞིང་ཁམས་བསམ་གྱིས་མི་ཁྱབ་པ་ན་བཞུགས་པའི་སངས་རྒྱས་བསམ་གྱིས་མི་ཁྱབ་པ་ལ། ཨ་ནི་མཆོད་པ་བསམ་གྱིས་མི་ཁྱབ་པ་ཉི་མ་རྟག་པར་གྱི་ཕུལ་བསྡད་པའི་བསོད་ནམས་ཀྱི་གྲངས་ཀ་དེ་དང་། བྱམས་པའི་སེམས་ཚར་གཅིག་བསྒོམས་པའི་བསོད་ནམས་ཀྱི་གྲངས་ཀ་གཉིས་པོ་དེ་འགྲན་བསྡུར་བྱས་པ་ཡིན་ན། ཨ་ནི་བྱམས་པའི་སེམས་ཚར་གཅིག་བསྒོམས་པ་དེ་ལ་འགྲན་བསྡུར་བྱེད་ཐུབ་ཀྱི་མ་རེད། གྲངས་འདི་གྲངས་ཀའི་ཐོག་ནས་གྲངས་ཀ་མང་ཉུང་གི་གྲངས་ཀ་དེ་གྲངས་ཀ་མང་ཉུང་གི་འགྲན་བསྡུར་འདྲ་བོ་དེ་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནས་དེ་རེད། ཆར་མི་ཕོད་ཟེར་ན་ཆར་མི་ཕོད་ཟེར་ན། དེ་ནས་བྱམས་པའི་ཞིང་ཁམས་གྲངས་བསམ་གྱིས་མི་ཁྱབ་པ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་གྲངས་བསམ་གྱིས་མི་ཁྱབ་པ་ལ། དེ་ནས་མཆོད་པའི་བྱེ་བྲག་གྲངས་བསམ་གྱིས་མི་ཁྱབ་པ་ཉི་མ་རྟག་པར་ཕུལ་བའི། དེ་ནས་དགེ་བ་ཡོངས་རྫོགས་བསྡོམས་པའི་དགེ་བ་ཡོངས་རྫོགས་བསྡོམས་ནས་དེ་ནས་བསྡོམས་བཞག་པ་ཡིན་ན། དེ་འདྲའི་དགེ་བ་དེ་གིས་དེ་ནས་བྱམས་པའི་སེམས་ཚར་གཅིག་བསྒོམས་པའི་བརྒྱ་ཆ་100ཡི་ཆ་ཤས་ཅུང་ཟད་ཙམ་ལ་ཡང་ཨ་ནི་འགྲན་བསྡུར་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ད་ཡིན་ན་གྲངས་དང་ཆར་མི་ཕོད་ཟེར་ན་ཞེ་དྲག་གི་བརྒྱ་འགྱུར་སྟོང་འགྱུར་འབུམ་འགྱུར་དུ་ལྷག་ཡོད་ཞེས་པའི་དོན་དག་རེད། ཨ་ནི་སངས་རྒྱས་ཀྱི་ཞིང་ཁམས་གྲངས་བསམ་གྱིས་མི་ཁྱབ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་གྲངས་བསམ་གྱིས་མི་ཁྱབ་པ་ལ། མཆོད་པའི་བྱེ་བྲག་གྲངས་བསམ་གྱིས་མི་ཁྱབ་པ་མི་གཅིག་གིས་ཉི་མ་རྟག་པར་གྱི་ཕུལ་བསྡད་པ་ཡིན་ན་བསོད་ནམས་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། དེ་ལས་ཀྱང་བྱམས་པའི་སེམས་དེ་ནི་བ་ལས་འོ་མ་བརྗོད་པའི་ཡུན་ཚད་ཀྱི་དེ་ནི་ཡུན་གྱི་ཚད་ཙམ་དུ་བསྒོམས་པ་ཡིན་ན་དེ་ལྷག་ཡོད་རེད། དེ་ དེ་ལྷག་ཡོད་རེད། བྱས་ཙང་འགྲན་བསྡུར་མེད་པར་ལྷག་ཡོད་རེད་ཟེར་བ་རེད། དེ་འདི་གྲངས་དང་ཆར་མི་ཕོད། སྔས་མ་སྔས་མ་དེ་ནས་དུས་ཚོད་དེ་ཕྱི་ལོགས་དངོས་པོ་གཅིག་གི་སྟེང་དུ་ཚད་བཞག་པ་རེད། བ་འཇོ་བའི་ཚད་ཟེར་བ་རེད། བ་ལ་འོ་མ་འཇོ་བའི་ཡུན་ཚད་ཅིག་རེད་བ། བ་ལ་འོ་མ་འཇོ་བའི་ཡུན་ཚད་གཅིག་ཙམ་གྱི་རིང་ལ་ཨ་ནི་བྱམས་པའི་སེམས་སྒོམ་བསྡད་པ་ཡིན་ན། དེའི་བྱམས་པའི་སེམས་སྒོམ་པའི་བསོད་ནམས་འདྲ་བོ་དེ། དེ་ནི་ད་ལྟ་གོང་དུ་བཤད་པའི་མཆོད་པ་ཕུལ་བ་དེ་དང་འགྲན་བསྡུར་ཐུབ་ཡས་སྐོར་ཡོད་མ་རེད། དེ་ནི་བ་འཇོ་བའི་ཡུན་ཚད་ཙམ་ལ་མཆོད་པ་ཕུལ་བའི་བསོད་ནམས་དེ་ལྷག་ག་ཡོད་རེད་ཟེར་བ་རེད། འོ་དེ་འདྲའི་རེད། ཨ་ནི་བྱམས་པའི་སེམས་སྒོམ་ཡས་དེ་ལ་ཕན་ཡོན་ཆེན་པོ་ཡོད་རེད་ཟེར་ཅེས་བྱ་བ་དང་། ཡང་རིན་ཆེན་ཕྲེང་བ་ལས་ཟེར། ཀླུ་སྒྲུབ་ཀྱིས་བརྩམས་པའི་དབུ་མ་རིན་ཆེན་ཕྲེང་བའི་ལེའུ་གསུམ་པའི་ཚིགས་བཅད་83་པ་ལས། རྫ་ཚོད་300འི་ཁ་ཟས་དང་། ཉིན་རེར་དུས་སུ་སྦྱིན་པ་བས། བྱམས་པ་ཡུད་ཙམ་ཐང་ཅིག་གི། བསོད་ནམས་དེ་འདྲའི་ཆར་མི་ཕོད་ཅེས་པ་སྟེ་སོ། རྫ་ཚོད་ཟེར་ན་ཁ་ལག་སྐྱེལ་ག་འགྲོ་མཁན་མི་དེ་འདྲ་ལ་ཟེར་བ་རེད། དེ་འདྲའི་300་ཟེར་དུས་ཁ་ལག་སྐྱེལ་ག་འགྲོ་མཁན་མི་གྲངས་300་ཙམ་གྱིས་ཟེར་བ་རེད། དེ་ནས་ཁ་ལག་ཁྱེར་ནས། གཙོ་ཆེ་ཤོས་དེ་རེད་ད། དེ་རེད་བ། དེ་རེད། སྦྱིན་པ་གཏོང་ཁ་ལག་ཁྱེར་ཁ་ལག་སྐྱེལ་ག་འགྲོ་མཁན་ཡང་རེད་ལ་སྦྱིན་བདག་ཡང་རེད་དེ་བ་རེད། ཡང་ན་མི་གཅིག་གིས་ཟེར་བ་རེད། མི་གཅིག་གིས་རྫ་ཚོད་དེ་ཁ་ལག་སྐྱེལ་ག་འགྲོ་མཁན་མི་གྲངས་ཀ་300་ཙམ་ལས་ཀ་ལ་བསྐུལ་ནས་ཨ་ནི་ཁོ་ཚོའི་ལག་པ་ལ། སློང་མཁན་ལ་སྤྲད་རྒྱུའི་ཁ་ཟས་དག་ཟ་རྒྱུ་འཐུང་རྒྱུ་དེ་ཚོ་ལག་པར་སྤྲད་ནས་ཉིན་རེ་ཟེར་ན་ཉི་མ་རྟག་པར་རེ་ཞིག་དུས་སུ་སྦྱིན་པས་ཟེར་ན་ཉིན་རེ་དུས་སུ་ཟེར་ཉི་མ་རྟག་པར་རེ་ཞིག་ཨ་ནི་སློང་མཁན་གྲངས་བསམ་གྱིས་མི་ཁྱབ་པ་ལ་སྦྱིན་པ་བས་སྦྱིན་བཞག་པ་ཡིན་ན། དེ་ནི་བསོད་ནམས་གྲངས་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་བ་རེད། དཔེ་མི་སྲིད་ཡོད་རེད་ཟེར་བ་རེད། ཡིན་ན་ཡང་དེ་ལས་ཀྱང་བྱམས་པ་ཡུད་ཙམ་ཐང་ཅིག་གིས་ཏེ། བྱམས་པའི་སེམས་དུས་ཚོད་ཐུང་ཐུང་ཅིག་རིང་ལ་སྒོམ་བཞག་པ་ཡིན་ན། བསོད་ནམས་དེ་འདྲའི་ཆར་མི་ཕོད་ཟེར། དེ་ནས་བྱམས་པའི་སེམས་དུས་ཚོད་ཐུང་ཆུང་ཅིག་རིང་སྒོམ་པ་ལ་བརྟེན་ནས་བྱུང་བའི་བསོད་ནམས་དགེ་བ་དེ་ཆར་མི་ཕོད་ཟེར་ན། དེ་འདྲའི་བསོད་ནམས་དེ་ལ་ཟེར་དགོས་རེད་ད། བྱམས་པ་ཡུད་ཙམ་ཐང་ཅིག་བྱམས་པ་ཡུད་ཙམ་ཐང་ཙམ་ཟེར་ཏེ་དུས་ཚོད་ཀྱི་མིང་རེད། བྱས་ན་བྱམས་པ་ཡུད་ཙམ་ཐང་ཅིག་གིས་ཏེ། བྱམས་པ་དུས་ཚོད་ཐུང་ཐུང་གཅིག་གི་རིང་ལ་སྒོམ་བཞག་པ་ལ་བརྟེན་ནས་བྱུང་བའི་དེ་འདྲ་བའི་བསོད་ནམས་དེ་ལ་ཆར་མི་ཕོད་ཟེར། འགྲན་བསྡུར་བྱེད་ཐུབ་ཀྱི་མ་རེད། ཨ་ནི་ཞེ་དྲག་གི་དེ་བསོད་ནམས་བརྒྱ་འགྱུར་སྟོང་འགྱུར་གྱི་ལྷག་ཡོད་རེད་ཟེར་བ་རེད། བྱས་ཙང་རྫ་ཚོད་300འི་ཁ་ཟས་དང་། ཉིན་རེའི་དུས་སུ་སྦྱིན་པ་བས། བྱམས་པ་ཡུད་ཙམ་ཐང་ཅིག་གི། བསོད་ནམས་དེ་འདྲའི་ཆར་མི་ཕོད་ཟེར་ན། ད་སྦྱིན་བདག་གཅིག་གིས་རྫ་ཚོད་དེ་ཁ་ལག་སྐྱེལ་ག་འགྲོ་མཁན་མི་300་ཙམ་ལ། དེ་ནས་ཀྱི་ལག་པ་ལ་དེ་ནས་ཟ་རྒྱུ་དང་འཐུང་རྒྱུའི་ཁ་ཟས་དག་སྤྲད་ནས། དེ་ནས་ཁྱེད་རང་ཚོ་སློང་མཁན་དེ་ཚོ་ལ་སྤྲད་ཤོག་ཟེར་ལབ། དེའང་ཉི་མ་གཅིག་ཙམ་སྤྲད་པ་མ་ཡིན། གཉིས་ཙམ་སྤྲད་པ་མ་ཡིན། ཉིན་རེའི་དུས་སུ་ཉི་མ་རྟག་པར་རེ་ཞིག་དེ་འདྲའི་སྦྱིན་པ་སྤྲད་བསྡད་པ་ཡིན་ན། སྦྱིན་པ་སྤྲད་མཁན་གྱི་དེ་ནི་ད་ལྟ་དེ་སྦྱིན་བདག་དེ་ལ་སྦྱིན་པ་བཏང་བའི་ཟས་སྦྱིན་པ་བཏང་བའི་བསོད་ནམས་བསམ་གྱིས་མི་ཁྱབ་པ་ཡོད་ད་ཡོད་རེད་དེ། དེ་ལས་ཀྱང་བྱམས་པ་ཡུད་ཙམ་ཐང་ཅིག་གིས་ཏེ། ཨ་ནི་བྱམས་པ་དུས་ཚོད་ཐུང་ཐུང་གཅིག་རིང་ལ་སྒོམ་ཤེས་པའི་སྒོམ་པ་ལ་བརྟེན་ནས་བྱུང་བའི་དེ་འདྲ་བའི་བསོད་ནམས་དེ་ལ་ཆར་མི་ཕོད་ཟེར། འགྲན་བསྡུར་རྩ་བ་ནས་བྱེད་ཐུབ་ཀྱི་མ་རེད། བརྒྱ་འགྱུར་སྟོང་འགྱུར་གྱི་ལྷག་ཡོད་རེད་ཟེར། ཞེས་བྱ་བ་ལ་སོགས་གསུངས་པས། བྱས་ཙང་དེ་འདྲ་ཞེས་བྱ་བ་ལ་སོགས་གསུངས་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་འདྲ་དེ་བྱམས་པ་བསྒོམ་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་བ་རེད། ད་བྱམས་པ་བསྒོམ་པ་ལ་ནི་གནས་སྐབས་ཡོན་ཏན་བརྒྱད་ཐོབ། མཐར་ཐུག་སངས་རྒྱས་པ་དེ་ཡང་བྱམས་པ་བསྒོམ་པའི་ཕན་ཡོན་རེད་ཞེས་གསུངས་པས། དེ་ནས་བྱམས་པ་ཞེས་བྱ་བ་ལ་སོགས་པ་གསུངས་པས་སོ། དེ་ནས་ཞེས་བྱ་བ་ལ་སོགས་པ་གསུངས་པ་ཡིན་དུས་བྱམས་པ་བསྒོམ་པ་ལ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་བ་རེད། དཔེར་ན། དེ་ནས་དཔེ་བཞག་པ་ཡིན་ན་གནས་སྐབས་སུ་ཚངས་པའི་འཇིག་རྟེན་དུ་སྐྱེ་ཟེར་ན། གནས་སྐབས་དང་མཐར་ཐུག་གཉིས་ཡོད་རེད། གནས་སྐབས་ཡོན་ཏན་བརྒྱད། མཐར་ཐུག་སངས་རྒྱས་གོ་འཕང་བཤད་པ་ཡིན་དུས་གནས་སྐབས་ཀྱི་ཡོན་ཏན་ལ་ཆ་བཞག་པ་ཡིན་ན། ཨ་ནི་བྱམས་པ་བསྒོམ་པ་ལ་བརྟེན་ནས་སྐྱེ་བ་ཕྱི་མ་ལ་ཚངས་པའི་འཇིག་རྟེན་དུ་སྐྱེ་བ་ལེན་པ་གཅིག་བྱས། དེར་མ་སྐྱེས་ཀྱང་ཟེར་ན་ཚངས་པའི་འཇིག་རྟེན་ལ་སྐྱེ་མ་ཐུབ་པ་ཡིན་ན་ཡང་། དེ་ནས་རང་ག་བ་ལ་སྐྱེས་སོང་ན་ཡང་། དེ་ནས་ལྷ་དང་མི་བྱམས་པ་ཟེར། ལྷ་དང་མི་རྣམས་ཀྱིས་རང་ལ་བྱམས་པོ་བྱེད་པ། དེར་གཉིས་བྱས། ད་སོགས་ཁོངས་ནང་ལ་དྲུག་ཡོད་རེད། དེ་བརྒྱད་ཆགས་འགྲོ་གི་རེད་བ། མདོར་ན་བྱམས་པའི་སེམས་སྒོམ་ཐུབ་པ་ཡིན་ན་སྐྱེ་བ་ཕྱི་མ་ལ་ཚངས་པའི་འཇིག་རྟེན་དུ་སྐྱེ་འགྲོ་གི་རེད། གལ་སྲིད་ཚངས་པའི་འཇིག་རྟེན་མ་སྐྱེས་པ་ཡིན་ན་ཡང་རང་སྐྱེ་བ་ག་བ་ལ་སྐྱེས་པ་ཡིན་ན། མི་ལ་སྐྱེས་པ་ཡིན་ནའི་རེད། ལྷ་ལ་སྐྱེས་པ་ཡིན་ནའི་རེད། ད་འདོད་ཁམས་ཀྱི་ལྷ་ལ་སྐྱེས་པ་ཡིན་ན། དེ་ལྷ་མི་ཐམས་ཅད་ཀྱིས་རང་ལ་བྱམས་པོ་བྱེད་ཀྱི་རེད། རང་ལ་བྱམས་པ་ཟེར་ན་རང་ལ་བྱམས་པོ་བྱེད་ཀྱི་རེད་ཟེར་གྱི་རེད། དེ་ནས་ལ་སོགས་པའི་ནང་དུ་དེ་རེད། དེ་ནས་ལྷ་དང་མི་ཐམས་ཅད་ཀྱིས་རང་ལ་བར་ཆད་སྲུང་གི་རེད་ཟེར་གྱི་རེད། གསུམ་བྱས། ཨ་ནི་རང་བྱམས་པ་སྒོམ་ཐུབ་པ་ཡིན་ན་སྐྱེ་བ་ཕྱི་མ་ལ་རང་ལ་དུག་གིས་བར་ཆད་བྱེད་ཐུབ་ཀྱི་མ་རེད་ཟེར་གྱི་རེད། ཨ་ནི་རང་བྱམས་པ་སྒོམ་ཐུབ་པ་ཡིན་ན་ཨ་ནི་མཚོན་གྱིས་རང་ལ་བར་ཆད་བྱེད་ཐུབ་ཀྱི་མ་རེད་ཟེར་གྱི་རེད། ཨ་ནི་རང་བྱམས་པ་སྒོམ་བསྡད་པ་ཡིན་ན་ཨ་ནི་ལུས་བདེ་པོ་ཡོང་གི་རེད། རང་བྱམས་པ་སྒོམ་བསྡད་པ་ན་སེམས་ཡང་སྐྱིད་པོ་ཡོང་གི་རེད་ཟེར་གྱི་རེད། ཨ་ནི་བྱམས་པ་སྒོམ་བསྡད་པ་ཡིན་ན་མ་འོངས་པ་ན་ལས་ཀ་ཐམས་ཅད་དཀའ་ལས་རྒྱབ་མི་དགོས་པར་འབད་མེད་ལྷུན་གྲུབ་ཀྱི་ཚུལ་དུ་འགྲུབ་པ་དེ་འདྲའི་ཡོང་གི་རེད། དེ་འདྲ་བའི་ཡོན་ཏན་བརྒྱད་གནས་སྐབས་སུ་ཐོབ་ཀྱི་རེད་ཟེར་གྱི་རེད། དེ་ནས་མཐར་ཐུག་བྱམས་པ་སྒོམ་འགྲོ་དུས་སངས་རྒྱས་འགྱུར། སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གི་རེད། ད་ལྟ་བྱམས་པ་སྒོམ་པ་དེ་མ་འོངས་པ་ན་མཐར་ཐུག་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་རྒྱུར་གྱུར་འགྲོ་གི་རེད་ཟེར་གྱི་རེད། འོ་ད་དེ་འདྲའི་ཆགས་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཨ་ནི་བྱམས་པ་སྒོམ་པ་ལ་ཕན་ཡོན་དེ་འདྲ་ཡོད་རེད་ཟེར་གྱི་རེད། ད་མདོར་ན་བྱམས་པ་སྒོམ་པའི་ཕན་ཡོན་བརྒྱད་བཤད་པ་རེད། ཚངས་པའི་འཇིག་རྟེན་དུ་སྐྱེ་བ་དང་གཅིག་ལྷ་དང་མི་རྣམས་ཀྱིས་བྱམས་པོ་བྱེད་པ་དང་གཉིས། དེ་ནས་ལྷ་དང་མི་རྣམས་ཀྱིས་སོ་སོ་ལ་བར་ཆད་སྲུང་བ་དང་གསུམ། དུག་གིས་རང་ལ་གནོད་མི་ཐུབ་པ། མཚོན་གྱིས་རང་ལ་གནོད་མི་ཐུབ་པ། དེ་ནས་ལྔ་ཆེན་པོ་ར། ལུས་བདེ་པོ། སེམས་སྐྱིད་པོ། ལས་ཀ་ག་འདྲ་ཅིག་འགོ་བཙུགས་པ་ཡིན་ན་འབད་མེད་དུ་འགྲུབ་པ། དེ་འདྲའི་ཡོན་ཏན་བརྒྱད་ཐོབ་ཀྱི་རེད་ཟེར་བ་རེད། ཨ་ནི་མཐར་ཐུག་ལ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་རྒྱུར་ཆགས་འགྲོ་གི་རེད། དེ་རེད་ད། དེ་ནས་བྱམས་པ་སྒོམ་ཐུབ་པ་ཡིན་ན། ལྷ་དང་མི་རྣམས་ཀྱིས་རང་གི་བར་ཆད་སྲུང་གི་རེད་ལ། ཨ་ནི་དེ་ནས་བྱམས་པ་སྒོམ་བསྡད་པ་ཡིན་ན། རང་གི་བར་ཆད་རང་གིས་སྲུང་བ་མ་ཚད་རང་གིས་གཞན་གྱི་བར་ཆད་ཀྱང་སྲུང་ཐུབ་ཀྱི་རེད་ཟེར་ན། དེ་ནས་རྒྱལ་པོ་བྱམས་པའི་སྟོབས་ཀྱི་སྐྱེས་རབས་ཀྱི་ལོ་རྒྱུས་བཤད་པ་རེད། ད་འདིར་དཔེར་ན་ལབ་དགོས་རྒྱུ་མཚན་དེ་གོང་དུ་དེ་ནས་བྱམས་པ་སྒོམ་བསྡད་པ་ཡིན་ན། འབྲས་བུ་ལ་ལྷ་དང་མི་རྣམས་ཀྱིས་རང་གི་བར་ཆད་སྲུང་ཡོང་གི་རེད་ལབ་རོ། དེ་ལྷ་དང་མི་རྣམས་ཀྱིས། དེ་བཤད་པ་ནང་བཞིན་ད་ག་ནང་བཞིན་ཨ་ནི་རང་གིས་བྱམས་པ་སྒོམ་བསྡད་པ་ཡིན་ན་རང་གི་བར་ཆད་རང་གིས་སྲུང་། དེ་ནས་རང་གིས་མི་གཞན་དག་གི་བར་ཆད་ཡང་སྲུང་ཐུབ་ཀྱི་རེད་ཟེར་བ་རེད། དེའི་གི་ཨ་ནི་དཔེ་མཚོན་འདྲ་པོ་ཅིག་ལ་རྒྱལ་པོ་བྱམས་པའི་སྟོབས་ཀྱི་སྐྱེས་རབས་ཀྱི་དཔེར་བརྗོད་བཤད་པ་རེད། དེ་སངས་རྒྱས་བཅོམ་ལྡན་འདས་སྔོན་མ་བྱང་ཆུབ་སེམས་དཔའ་གི་ཉམས་ལེན་བྱེད་པའི་སྐབས་སུ་རྒྱལ་པོ་བྱམས་པའི་སྟོབས་ཟེར་བ་ལ་ལུས་བླངས་ནས་ཨ་ནི་བྱང་ཆུབ་སེམས་དཔའི་ཉམས་ལེན་བྱས་པ་རེད། འོ་དེ་རེད། དེ་ཁོང་ཟེར་ན་རྒྱལ་པོ་བྱམས་པའི་སྟོབས་རྒྱ་གར་ལ་བཞུགས་པའི་སྐབས་སུ་ཁོ་རང་བཞུགས་ས་དེ་ལ་ཡོད་པའི་སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་ཁྱེད་རང་ཚོ་འདྲེ་ལ་སོགས་པ་སུ་གང་ལ་སྐྲག་དགོས་མ་རེད་ཟེར་ནས་ཁོང་གིས་ཁྱབ་བསྒྲགས་བྱས་པ་རེད། ཁྱབ་བསྒྲགས་བྱས་པ་ནང་བཞིན་གྱི་དེ་ནི་ལུག་འཚོ་མཁན། བ་ཕྱུགས་ལྟ་མཁན། རྫི་བོ་དེ་ཚོ་ཤིང་ནགས་ལ་ཞེད་སྣང་དང་འཚེར་སྣང་མེད་པར་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་སྐབས་ལ་གནོད་སྦྱིན་ལྔ་ལུག་རྫི་གཅིག་གིས་རྫི་བོ་གཅིག་གི་འཁྲིས་ལ་སླེབས་ཡོང་ནས་ཞེད་སྣང་ཞེ་པོ་ཅིག་བསྐུལ་བ་རེད། ཞེད་སྣང་ག་ཚོད་བསྐུལ་བ་ཡིན་ན་ཡང་རྫི་བོ་ཁོ་སྐྲག་སྣང་འཚེར་སྣང་མེད་པ། དེ་ནས་ཁོ་རང་གི་ལག་པ་ལ་བལ་ཁལ་བསྡད་པ། གླུ་ལེན་བསྡད་མ་གཏོགས། གནོད་སྦྱིན་འདྲེ་དེ་ཚོ་གིས་བར་ཆད་ག་ཚོད་བརྩམས་ན་ཡང་ཞེད་སྣང་ག་ཚོད་སློང་ནས་ཁོ་རྩ་ནས་སྐྲག་གི་ཡོད་མ་རེད། མཐའ་མ་མཐའ་མ་ཁོ་ཚོ་ཐང་ཆད་ནས་སྐད་ཆ་དྲིས་པ་རེད། ཁྱེད་རང་ང་ཚོས་ཞེད་སྣང་དེ་འདྲ་སློང་ན་ཡང་ཁྱོད་སྐྲག་མ་དགོས་པ་བསྡད་དགོས་རྒྱུ་མཚན་ག་རེ་རེད་ཟེར་དུས། དེ་ནས་ཁོ་གིས་ལབ་དུས་ང་ཚོ་རྒྱལ་པོ་བྱམས་པའི་སྟོབས་ཀྱི་འབངས་མི་སེར་རེད། རྒྱལ་པོས་གིས་དེ་ནས་ཁྱེད་རང་ཚོ་ད་ཕྱིན་ཆད་འདྲེ་ལ་སོགས་པ་ལ་སུ་གང་ལ་སྐྲག་དགོས་མེད་ཟེར་བཀའ་ཁྱབ་བྱས་པ་ཡིན་དུས་ང་ཚོས་ཁྱེད་རང་ང་ཁྱེད་རང་ལ་ཁྱེད་རང་ཚོར་སྐྲག་གི་མི་འདུག་ལབ་པ་རེད། འོ་འདི་བྱེད་འགྲོ་དུས་གང་ལ་དེ་ནས་རྒྱལ་པོ་བྱམས་པའི་སྟོབས་ཀྱིས་ཁོ་རང་གི་བྱམས་པ་ཤུགས་ཆེན་པོ་སྒོམ་འགྲོ་དུས་གང་ལ་ཁོ་རང་ལ་དེ་ནས་འབྱུང་བའི་བར་ཆད་དེ་ཚོ་ཁོ་རང་གིས་སྲུང་། མི་གཞན་དག་ལ་འབྱུང་རྒྱུའི་བར་ཆད་དེ་ཚོ་རྒྱལ་པོས་སྲུང་འགྲོ་གི་ཡོད་རེད། འོ་དེ་འདྲ་རེད་ཟེར་བ་རེད། དེ་བར་ཆད་སྲུང་བ། ད་ཚངས་པའི་འཇིག་རྟེན་དུ་སྐྱེས་པའི་ལོ་རྒྱུས་རེད། ག་འདི་ནང་ལ་གཉིས་ཡོང་གི་འདུག་བ། དེ་ནང་བཞིན་འདི་ཡོན་ཏན་བརྒྱད་ཆ་ལ་ལོ་རྒྱུས་རེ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 ་སྦྱར་དགོས་ཀྱི་ཡོད་ས་རེད་དེ། ཨ་ད་དཔེ་མཚོན་བཤད་པ་རེད། གངྒཱ་དང་ཡ་མུ་ན་འདུས་པར་མ་སྨད་ཤི་བ་ཚངས་པར་སྐྱེས་པའི་ལོ་རྒྱུས་བཞིན་ཟེར་ན། ད་ལྟ་རྒྱ་གར་ལ་ཡོད་རེད། ཆུ་མོ་གངྒཱ་དང་ཆུ་མོ་ཡ་མུ་ན་གཉིས་མཉམ་དུ་འཕྲད་ཡོང་སའི་ས་ཆ་ཅིག་ཡོད་རེད། རྒྱ་གར་ལ་ཨི་ལ་བཱད་འཁྲིས་ལ་སང་གམ་ཟེར་བའི་ས་ཆ་ཅིག་ཡོད་རེད། དེ་ལ་རེད། ཆུ་མོ་འདུས་པ་ཟེར་ཁོ་གཉིས་འཕྲད་པ་རེད་བ། ཆུ་གསུམ་འཕྲད་ཀྱི་ཡོད་ཟེར། ད་རྒྱ་གར་གྱི་དཔེ་གནས་གཅིག་ནང་ནས་དཔེ་ཞེ་པོ་ཅིག་སྐད་གྲགས་ཆེན་པོ་བརྩི་དགོས་རེད། ཆུ་མོ་གངྒཱ་དང་གཅིག་ཆུ་མོ་ཡ་མུ་ན་དང་གཉིས། ཆུ་མོ་དབྱངས་ཅན་མ་ཟེར། དབྱངས་ཅན་མ་དེ་མི་མངོན་པའི་ཚུལ་གྱིས་འཕྲད་ཀྱི་ཡོད་རེད་ཟེར་དགོས་རེད། གངྒཱ་དང་ཡ་མུ་ན་གཉིས་དངོས་སུ་འཕྲད་པ་མཐོང་གི་ཡོད་རེད། ད་ཆུ་གསུམ་པ་དེ་དེ་རེད། ག་སོ་རེད། ཆུ་དབྱངས་ཅན་མ་འདི་ས་ཡི་འོག་ལ་ས་ཞབས་ནས་ཡོང་ནས། དེ་ནི་ཕ་གི་ལ་ད་ལྟ་དེ་ཁོ་གཉིས་འཕྲད་ས་དེ་ལ་མཉམ་དུ་འཕྲད་འགྲོ་གི་ཡོད་རེད་ཟེར་བ་རེད། ད་ཁ་སང་དེ་བ་ཅིག་ལ་ཚགས་པར་ཅིག་ནང་འདུག་ཨ་ནི་དེ་ས་འོག་བརྟག་དཔྱད་བྱེད་མཁན་དེ་ཚོ་ཉམས་ཞིབ་བྱས་ཡོང་དུས་སྒང་ལ། ཨ་ནི་ཆུ་མོ་དབྱངས་ཅན་མ་ཟེར་ན་ཏག་ཏག་ཁོ་རང་འདུས་པ་ཁོ་ཚོ་འདུས་ས་དེ་ལ་འགྲོ་གི་འདུག་ཟེར་བའི་ཅིག་ཡང་དེ་ཉམས་ཞིབ་གསར་བ་ཅིག་བྱས་ཡོད་ས་རེད། སྔས་མ་བཤད་སྲོལ་ལ་ཆུ་གསུམ་འདུས་ཀྱི་ཡོད་རེད་ཟེར་བ། གཉིས་མཐོང་རྒྱུ་ཡོད་རེད་མ་གཏོགས་གཅིག་དེ་མཐོང་ཡ་ཡོད་མ་རེད། ད་གང་ལྟར་དེ་གངྒཱ་དང་ཡ་མུ་ན་དེ་ས་ཆ་དེ་མིང་ལ་སང་གམ་ཟེར་གྱི་འདུག་ཁོ་ཚོ་སང་གམ་ཟེར་གྱི་རེད། ཨ་ནི་ཆུ་མོ་གངྒཱ་དང་ཡ་མུ་ན་གཉིས་འདུས་པར་ཟེར། དེ་ནི་འདུས་ས་དེ་དེ་ནི་གནས་ཞེ་པོ་ཅིག་རྩ་ཆེན་པོ་ཆགས་སོང་བ་རེད། ཡིན་རྒྱུ་དེ་རེད། ག་སོ་རེད། ད་ལྟ་དེ་མ་སྨད་ཤེས་པ་ལ་སྐྱེས་ལོ་རྒྱུས་དང་འགྲིག་སོང་བ་རེད། བྱས་ཙང་ཆུ་བོ་འདུས་པར་ཟེར་ན་འཕྲད་སར་ཟེར་བ་རེད། ཆུ་བོ་གངྒཱ་དང་ཡ་མུ་ན་གཉིས་འཕྲད་པའི་འཕྲད་ས། སང་གམ་ཟེར་བའི་ས་ཆ་དེ་རུ་ཟེར་བ་རེད། མ་སྨད་ཤི་བ་ཚངས་པར་སྐྱེས་པའི་ལོ་རྒྱུས་བཞིན་ཟེར་ན། ཨ་མ་དང་བུ་མོ་གཉིས་ཤི་ནས་སྐྱེ་བ་ཕྱི་མ་ལ་ཚངས་པར་སྐྱེས་སོང་བ་རེད། ཨ་ནི་དེའི་ལོ་རྒྱུས་ནང་བཞིན་རེད་ཟེར་བ་རེད། ད་འདི་ཆུ་བོ་ཡ་མུ་ན་དང་དེ་ནས་གངྒཱ་གཉིས་འཕྲད་འགྲོ་དུས་སྒང་ལ་ཆུ་ཆེན་པོ་ཆགས་འགྲོ་གི་རེད། ཆུ་ཆེན་པོ་ཆགས་འགྲོ་གི་རེད། དེ་ལ་སང་གམ་ཟེར་གྱི་འདུག་ཆུ་ཆེན་པོ་འདི་ཆུ་ཆེན་པོ་དེ་ནང་དུ་ཨ་མ་ཞིག་དང་བུ་མོ་གཉིས་ལྷུང་སོང་བ་རེད། ཨ་མ་དང་བུ་མོ་གཉིས་ལྷུང་འགྲོ་དུས་བུ་མོས་བསམ་དུས། ད་ང་རང་ཤི་ནས་ཤི། ངའི་ཨ་མ་དེ་ཨ་ནི་ཆུ་ལ་ཐར་ཐུབ་ན་ཡག་པོ་འདུག་བསམ་ནས་ཨ་མ་ལ་བྱམས་པའི་སེམས་སྐྱེས། ཨ་མས་བསམ་དུས་ང་རང་ཤི་ནས་ཤི། དེ་ནས་བུ་མོ་ཐར་ན་ཡག་པོ་འདུག་བསམ་ནས་ཨ་མས་བུ་མོ་ལ་བྱམས་པའི་སེམས་སྐྱེས། གང་ལྟར་གཉིས་ཀ་ཤི་སོང་བ་རེད། ཡིན་ན་ཡང་ཤི་དུས་སྒང་ལ་ཤི་སེམས་དེ་གཉིས་ཀ་ལ་བྱམས་པའི་སེམས་ཤུགས་ཆེན་པོ་ཡོད་རེད། དེའི་རྐྱེན་བྱས་ནས་སྐྱེ་བ་ཕྱི་མ་ལ་ཚངས་པའི་འཇིག་རྟེན་ལ་སྐྱེ་བ་ལེན་སོང་བ་རེད་ཟེར་བ་རེད། ད་དེ་དུས་སྒང་ལ་ཁོ་གཉིས་ཤི་འགྲོ་དུས་སྒང་ལ་ཤི་ནས་དེ་ནས་འདི་ཆུ་མོ་དེ་ད་ལྟ་གངྒཱ་དང་ཡ་མུ་ན་འཕྲད་སའི་ས་ཆ་དེ་ལ་ཧིན་དུ་གི་དྲང་སྲོང་ཅིག་བསྡད་ཡོད་ས་རེད། ཧིན་དུ་གི་དྲང་སྲོང་མངོན་ཤེས་ཡོད་མཁན་ཅིག་ད་ཁོས་བལྟ་ཡོང་དུས་སྒང་ལ་ཁོ་ཚོ་ཤི་ནས་ལམ་སང་ཚངས་པའི་འཇིག་རྟེན་དུ་སྐྱེ་བ་ལེན་སོང་བ་རེད། སྐྱེ་བ་ལེན་སོང་། དེ་ནས་ཁོས་གི་སྐྱེ་བ་ལེན་འགྲོ་དུས་ཡ་ད་ཆུ་མོ་གངྒཱ་དང་ཡ་མུ་ན་འཕྲད་ས་དེ་ལ་ཨ་ནི་ཤི་ཐུབ་ན། ཏན་ཏན་དེ་ནས་སྐྱེ་བ་ཕྱི་མ་ལ་ཚངས་པ་ལ་འགྲོ་གི་ཡོད་པ་ཁོས་གྲུབ་རྟགས་གསར་པ་བརྩམས་པ་རེད། ཁོས་གི་དེ་ནས་ཡང་གྲུབ་རྟགས་གསར་པ་ཞིག་བརྩམས་པ་རེད། ད་ཁྱེད་རང་ཚོ་སུ་ཞིག་གང་ཞིག་མ་འོངས་པ་ན་སྡིག་པ་དག་པའི་ཆེད་དུ་ཆུ་མོ་གངྒཱ་དང་ཡ་མུ་ན་འཕྲད་སའི་ཆུ་ནང་དུ་མཆོངས་ནས་ཤི་ཐུབ་ན་སྐྱེ་བ་ཕྱི་མ་ལ་དེ་ནས་ཚངས་པ་ལ་སྐྱེ་འགྲོ་གི་རེད། ཚངས་པའི་འཇིག་རྟེན་སྐྱེ་འགྲོ་གི་རེད། གྲུབ་རྟགས་གསར་པ་ཅིག་བརྩམས་དགོས་བྱུང་བ་རེད། དེ་རེད། རྗེས་མ་ད་ལྟ་དེ་རྒྱ་མིའི་དགེ་སློང་ཐང་སན་དེ་རྒྱ་གར་ལ་ཡོང་དུས་སྒང་ལ་ཡང་ས་ཆ་དེ་རེད་སླེབས་ཤག་དེ་སླེབས། སླེབས་ནས་དེ་ནས་ཁོང་གི་ཡོད་ས་རང་ལ་ཡང་དེ་ནས་ཧིན་དུ་མང་པོ་ཞེ་པོ་ཅིག་འཛོམས། ཉི་མ་བདུན་ཡུན་རིང་ཁ་ལག་མ་ཟས་བཅད་བྱས། ཨ་ནི་ཆུ་ནང་ལ་དངོས་སུ་མཆོངས་པ་དེ་འདྲ་ཡང་ཁོང་གིས་གཟིགས་འདུག་ཁོང་གིས་དེ་ནས་གནས་ཡིག་ནང་བྲིས་ཤིག་འདུག་ད་འདི་རེད། འོ་དེ་འདྲ་ཡིན་དུས་དེ་ནས་མ་སྨད་ཤི་བ་ཚངས་པར་སྐྱེས་པའི་ལོ་རྒྱུས་བཞིན་ཟེར་རེད་ཟེར་བ་རེད་ད། གང་ལྟར་དེ་རེད། དེ་ནས་བྱམས་པ་བསྒོམས་ན་སྐྱེ་བ་ཕྱི་མ། དེ་ནས་ཚངས་པ་ལ་སྐྱེ་བའི་ལོ་རྒྱུས་འདི་རེད། འདི་འདྲ་རེད། བྱས་ཙང་དེ་འདྲ་ཡོང་གི་རེད་ཟེར་གི་རེད། ད་འདི་གི་གནས་སྐབས་ཕན་ཡོན་བརྒྱད་ཡོད་པའི་ནང་ནས་གཞན་དག་དེ་ཚོ་ཡང་དེ་ནས་ག་སོ་རེད། མཉམ་དུ་འགྲོ་དགོས་རེད་པ། ལོ་རྒྱུས་བཤད་དགོས་ཀྱི་ཡོད་རེད། དེ་ནས་ད་ལྟ་གོ་སྒྲིག་འདྲ་པོ་བྱེད་ཐུབ་མ་སོང་། གང་ལྟར་འདི་རེད། རྒྱལ་པོ་བྱམས་པའི་སྟོབས་ཀྱིས་ཟེར་ཏེ། དེ་ནས་ག་སོ་འདི། བྱམས་པའི་སེམས་སྒོམ་ཐུབ་ན། ལྷ་དང་མི་རྣམས་ཀྱིས་བྱམས་པོ་བྱེད་པ། ལྷ་དང་མི་རྣམས་ཀྱིས་བར་ཆད་སྲུང་བ་བྱེད་པ་གཉིས་ཀར་གྱི་མཚོན་དོན་འདྲ་པོ་རེད་འདུག་རེད། མཚོན་དོན་འདྲ་པོ་རེད་འདུག་ག་རེ་ཟེར་ན་རྒྱལ་པོ་བྱམས་པའི་སྟོབས་ཁོ་རང་བྱམས་པའི་སེམས་སྒོམ་བསྡད་པ་ཡིན་དུས། ལྷ་མི་ཐམས་ཅད་ཀྱིས་བྱམས་པོ་བྱེད་ཀྱི་ཡོད་རེད། ལྷ་མི་ཐམས་ཅད་ཀྱིས་སྲུང་བ་བྱེད་ཀྱི་ཡོད་རེད། མ་ཟད་པའི་ཁོ་རང་བྱམས་པའི་སེམས་སྒོམ་པའི་རྐྱེན་གྱིས་རང་གིས་རང་གི་བར་ཆད་སྲུང་བ་མ་ཟད་གཞན་གྱི་བར་ཆད་ཡང་སྲུང་ཐུབ་པ་རེད། དེ་ཚང་མ་མཉམ་དུ་ཤེས་སོང་བ་རེད། ད་འདིའི་བར་དུ་ཨ་ནི་བྱམས་པའི་སེམས་སྒོམ་པ་ཟེར་བཤད་པ་རེད། ད་གཉིས་པ་སྙིང་རྗེ། གཉིས་པ་སྙིང་རྗེ་སྒོམ་པ་ལ་རྩ་བའི་ས་བཅད་བཞི་སྟེ་ཟེར་བ་རེད། དེ་འདི་རེད། ག་སོ་རེད། གང་ལ་བསྒོམ་པའི་ཡུལ་ཟེར་ན་སྙིང་རྗེ་སྒོམ་ས། ཇི་ལྟར་དེ་སྐྱེ་བའི་རྐྱེན་ཟེར་ན། སྙིང་རྗེ་སྐྱེ་བའི་རྐྱེན། རེད་བ། རྐྱེན་ཟེར་དུས་ད་དཔེར་ན་ང་ཚོ་དེ་རེད་བ། ག་སོ་རེད། ཆུ་དང་ལུད་གཉིས་ལ་ཆ་བཞག་ན་ས་བོན་ཆུ་ལུད། འབྲས་བུ་གཅིག་ནས་ཀྱི་མྱུ་གུ་ལྟ་བུ་གཅིག་ལ་རྒྱུ་གཉིས་ཡོང་གི་འདུག་བ། དེ་ནས་ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་གྱི་རྐྱེན་ཟེར་བ་རེད། དེ་རྣམས་ནི་ད་དེ་ནས་ག་སོ་རེད། འབྲས་བུ་ཁོ་རང་སྐྱེ་བ་ལ་ཕན་ཐོགས་མཁན་དེ་ལ་ཉེར་ལེན་གྱི་རྒྱུ་ཟེར་གི། འབྲས་བུ་དེ་གི་ཁྱད་ཆོས་ག་འདྲ་ཡོང་མི་ཡོང་ལ་ཕན་ཐོགས་བྱེད་མཁན་དེ་ལ། དེ་ནས་ག་སོ་རེད། ལྷན་ཅིག་བྱེད་པའི་དེ་འདི་རུ་ལྷན་ཅིག་བྱེད་པའི་རྐྱེན་ཟེར་དགོས་རེད་བ། དེ་རེད། དཔེར་ན། ཀུ་ཤུ་ས་བོན་དེ་ཉེར་ལེན་དང་ལྷན་ཅིག་པའི་རྐྱེན་གཉིས་ཡོད་རེད་བ། དེ་ནས་ཉེར་ལེན་གྱི་རྒྱུ་དེ་ཀུ་ཤུ་ཁོ་རང་སྐྱེས་པ་ལ་ཕན་ཐོགས་བྱེད་མཁན་དེ་རེད། དེ་ནས་ཆར་པ་དང་ལུད་ལ་སོགས་པ་དེ་ཀུ་ཤུའི་ཁྱད་ཆོས་མངར་མོ་སྐྱུར་མོ་ལ་སོགས་པ་སྐྱེས་པ་ལ་ཕན་ཐོགས་བྱེད་མཁན་དེ་རེད། བྱས་ཙང་འདི་སྐབས་སུ་ཡང་རྐྱེན་ཟེར་ཏེ། དེ་ནས་བྱམས་པ་དེ་ནང་བཞིན་རེད། བྱམས་པ་སྐྱེ་བའི་རྐྱེན། རང་ལ་དེ་ནས་བྱམས་པའི་སེམས་སྐྱེ་བ་ལ་ཕན་ཐོགས་བྱེད་མཁན་གྱི་རྐྱེན་ཟེར་བ་རེད། ཨ་ནི་ཇི་ལྟར་བསྒོམ་པའི་ཚུལ་ཟེར་ན་སྙིང་རྗེ་སྒོམ་སྟངས་བཤད་པ་དང་། རྩ་བའི་ས་བཅད་གསུམ་བྱས། དེའི་སྟེང་དུ་དེ་ལྟར་བསྒོམ་པའི་ཕན་ཡོན་ཟེར་ན། ཨ་ནི་གོང་དུ་བཤད་པ་དེ་ལྟར་སྙིང་རྗེ་བསྒོམ་པ་ལ་བརྟེན་ནས་བྱུང་བའི་ཕན་ཡོན་ནམ་ཕན་ཐོགས་བཤད་པ་དང་རྩ་བའི་ས་བཅད་བཞི་ཟེར་བ་གྱིས། ད་འདིའི་སྐབས་སུ་ཡང་། འདིའི་སྐབས་སུ་དམིགས་བསལ་སྒོམ་སྟངས་ཀྱི་བཤད་པ་རེད། ཡིན་ངོ་སྒོམ་ལུགས་ངོ་མ་དེ་བྱམས་པ་ནང་བཞིན་འགྲོ་དགོས་རེད་གསུང་གི་འདུག་བ། འདི་རེད། ད་སྒོམ་ལུགས་ངོ་མ་དེ་འདི་རེད། དང་པོར་དེ་ནས་རང་ལ་རང་གི་བློ་འགྲོ་བ་གཅིག་གི་སྟེང་དུ་སྙིང་རྗེ་སྒོམ། རང་གི་བློ་འགྲོ་ས་དེ་ཕ་ཡིན་ནའི་རེད། མ་ཡིན་ནའི་རེད། བུ་ཡིན་ནའི་རེད། གཅིག་གི་སྟེང་དུ་སྙིང་རྗེ་སྒོམ། དེ་ནས་གོམས་སོང་ན་ཨ་ནི་ཡུལ་མི་ཁྱིམ་མཚེས་ལྟ་བུ་ལ་སྒོམ། དེ་ནས་གོམས་སོང་ན་བར་མའི་སེམས་ཅན་ལ་སྒོམ། དེ་ནས་གོམས་སོང་ན་དགྲ་ལ་སྒོམ། དེ་ནས་གོམས་སོང་ན་སེམས་ཅན་ཐམས་ཅད་ལ་སྒོམ་དགོས་རེད་ཟེར་བ་རེད། སྤྱིར་བཏང་ནས་ཨ་ནི་སྙིང་རྗེ་སྒོམ་པའི་སྒོམ་སྟངས་འདྲ་བོ་རེད། མཚམས་མཚམས་ལ་དམིགས་བསལ་བྱས་ནས་དེ་ནས་ཡུལ་ཟུར་དུ་བཏོན་ནས་སྒོམ་གྱི་རེད་ཟེར་བ་རེད། མཚམས་མཚམས་དམིགས་བསལ་དུ་ཡུལ་སྙིང་རྗེ་སྒོམ་པའི་ཡུལ་དེ་ཟུར་དུ་བཏོན་ནས་སྒོམ་གྱི་རེད་ཟེར་བ་རེད། དེ་འདྲ་གཉིས་ད་ལྟ་དེ་ཟུར་དུ་བཏོན་སྒོམ་པའི་སྐོར་ཞིག་འདུག་བྱས་ཙང་དང་པོ་དེ་རེད་བ། དང་པོ་དེ་ནས་སྒོམ་པའི་ཡུལ་ཞིག་གང་ལ་དང་པོ་གང་ལ་སྒོམ་པའི་ཡུལ་ཟེར་ཏེ་དང་པོ་སྙིང་རྗེ་གང་ལ་སྒོམ་པའི་ཡུལ་ཞེས་པ་ལ་ཨ་ནི་གཉིས་ཡོད་རེད་ཟེར་བ་རེད། ཕྱེ་ནས་སྒོམ་པ་དང་བསྡུས་ནས་སྒོམ་པ་ཟེར་ན་སྙིང་རྗེའི་ཡུལ་ཟུར་དུ་སྒོམ་པ། སྙིང་རྗེའི་ཡུལ་སེམས་ཅན་ཐམས་ཅད་ནང་ནས་ཁ་ཤས་ཀྱིས་ཚུར་བཏོན་ནས་ཟུར་དུ་སྒོམ་པ། དེ་ལ་ཕྱེ་ནས་སྒོམ་པ་ཟེར་བ་རེད། ད་སྙིང་རྗེའི་ཡུལ་དེ་སྤྱིར་བཏང་སྙིང་རྗེའི་ཡུལ་དེ་སེམས་ཅན་ཐམས་ཅད་རེད་དེ། ད་རེས་དམིགས་བསལ་དུ་སྙིང་རྗེ་སེམས་ཅན་ཐམས་ཅད་ཀྱི་ནང་ནས་དེ་ནས་སེམས་ཅན་ཁ་ཤས་ཀྱིས་ཟུར་དུ་བཏོན་ནས་སྙིང་རྗེ་སྒོམ་པ་དང་། དེ་ནས་སྙིང་རྗེ་སྒོམ་པའི་ཡུལ་བསྡུས་ནས་ཨ་ནི་སྒོམ་པ་གཉིས་ཡོད་པའི་ནང་ནས་དང་པོ་ཡུལ་ཕྱེ་ནས་སྒོམ་པ་ཟེར། ཡུལ་ཕྱེ་ནས་སྒོམ་པ་ཟེར་དུས་ཟུར་དུ་བཏོན་ནས་སྒོམ་པ་རེད། སེམས་ཅན་ཐམས་ཅད་ཀྱི་ནང་ནས་མཚམས་མཚམས་ལ་དམིགས་བསལ་བྱས་ནས་སེམས་ཅན་ཐམས་ཡུལ་ཟེར་ན་སྙིང་རྗེ་སྒོམ་ས་རེད་བ། སྤྱིར་བཏང་ནས་སྙིང་རྗེ་སྒོམ་ས་དེ་སེམས་ཅན་ཐམས་ཅད་རེད་དེ། སེམས་ཅན་ཐམས་ཅད་ཀྱི་ནང་ནས་ད་རེས་དམིགས་བསལ་བྱས་ནས་ཕྱེ་ས་ཟུར་དུ་བཏོན་ནས་སྙིང་རྗེ་སྒོམ་ས་ཁ་ཤས་ཀྱི་སྟེང་དུ་སྙིང་རྗེ་སྒོམ་པ་ནི་ཟེར་བ་རེད། ད་འདི་ལ་སྙིང་རྗེ་སྒོམ་ས་དགུ་ཙམ་བཤད་ཀྱི་འདུག་དགུ། སྙིང་རྗེ་སྒོམ་པའི་ཡུལ་སྤྱིར་བཏང་ནས་སེམས་ཅན་ཐམས་ཅད་སྙིང་རྗེ་སྒོམ་པའི་ཡུལ་རེད་དེ། དམིགས་བསལ་དུ་དགུ་ལ་དམིགས་ནས་ད་སྙིང་རྗེ་སྒོམ་པ་རེད། མདོ་སྡེ་རྒྱན་ལེའུ་18པའི་ཚིགས་བཅད་29པ་ལས་ཟེར་བ། རངས་པར་དགྲ་ཡི་དབང་དུ་སོང་། སྡུག་བསྔལ་གྱིས་ནི། སྡུག་བསྔལ་གྱིས་ནོན་མུན་པས་དཀྲིས། བགྲོད་དཀའི་ལམ་དུ་ཀུན་ཏུ་ཞུགས། འཆིང་བ་ཆེ་དང་ཡང་དག་ལྡན། ཟས་ཅན་དུག་དང་འདྲེ་ལ་ཞེན། ལམ་ནི་རབ་ཏུ་སྟོར་གྱུར་པ། ལམ་གོལ་བར་ཞུགས་སྟོབས་ཆུང་བའི། སེམས་ཅན་རྣམས་ལ་སྙིང་རྗེའོ་ཟེར་དུས། སྙིང་རྗེ་སྒོམ་པའི་ཡུལ་10བཤད་པ་རེད། ཏག་ཏག་རེད་དེ། ད་དེ་རེད། ད་སྤྱིར་བཏང་ནས་སྙིང་རྗེ་སྒོམ་ས་དེ་སེམས་ཅན་ཐམས་ཅད་རེད་དེ། དམིགས་བསལ་དུ་སྙིང་རྗེ་སྒོམ་ས་10ཟུར་དུ་བཏོན་ནས་སྙིང་རྗེ་སྒོམ་པ་རེད། བྱས་ཙང་དེ་ན་རངས་པར་ཟེར་ཏེ་གཅིག་བྱས། དགྲ་ཡི་དབང་དུ་སོང་བ་གཉིས་བྱས། སྡུག་བསྔལ་གྱིས་ནོན་གསུམ་པ་བྱས། མུན་པའི་སྒྲིབ་བཞི་པ་བྱས། བགྲོད་དཀའི་ལམ་དུ་ཀུན་ཏུ་ཞུགས་ལྔ་པ་བྱས། འཆིང་བ་ཆེ་དང་ཡང་དག་ལྡན་ཟེར་དུས་དྲུག་པ་བྱས། ཟས་ཅན་དུག་དང་འདྲེས་ལ་ཞེན་བདུན་པ་བྱས། ལམ་ནི་རབ་ཏུ་སྟོར་གྱུར་པ་བྱས་ནས། ཨ་ནི་དེ་ག་ས་བརྒྱད་པ་བྱས། ལམ་གོལ་བར་ཞུགས་པ་དགུ་པ་བྱས། སྟོབས་ཆུང་བའི་སེམས་ཅན་ཟེར་ཏེ་10་པ་རེད། ཨ་ནི་ཡུལ་10་ཡོད་རེད་ཟེར་བ་རེད། ད་རབ་འབར་ཟེར་དེ་རབ་འབར་ཟེར་ན་ཡུལ་དང་པོ་རེད། རབ་འབར་ཟེར་ན་དེ་ནི་འདོད་པའི་ཡོན་ཏན་གཟུགས་མཛེས་པོ། སྒྲ་སྙན་པོ། དྲི་ཞིམ་པོ། རོ་མངར་མོ། རེག་བྱ་འཇམ་པོ་ལ་སེམས་ཀྱི་ཞེན་ཆགས་ཆེན་པོ་ཡོད་མཁན་ཟེར་བ་གཅིག་རེད། དགྲ་ཡི་དབང་དུ་སོང་ཟེར་ན། དེ་ནི་ཆོས་བྱེད་མཁན་བར་ཆད་ཀྱི་འོག་ཏུ་ཤོར་ཚར་བ་དེ་ཚོ་རེད། དགྲ་ཡི་དབང་དུ་སོང་གཉིས་བྱས། སྡུག་བསྔལ་གྱིས་ནོན་ཟེར་ན། དེ་ནི་ངན་སོང་གསུམ་གྱི་སེམས་ཅན་རེད། སྡུག་བསྔལ་གྱིས། ག་རེ་ཟེར་ན་སྡུག་བསྔལ་གྱིས་ནོན། ངན་སོང་གསུམ་གྱི་སེམས་ཅན་དེ་ཚོ་སྡུག་བསྔལ་གྱིས་མནན་བཞག་ཡོད་རེད། སྡུག་བསྔལ་གྱིས་ནོན་ཟེར་ན་སྡུག་བསྔལ་གྱིས་ནོན་ཏེ། ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སེམས་ཅན་བྱས། གསུམ་བྱས་པ། མུན་པའི་སྒྲིབ། མུན་པའི་སྒྲིབ་ཟེར་ན། དེ་ནི་མ་འོངས་པ་ན་རང་ལ་མ་འོངས་པ་ན་འབྱུང་རྒྱུ། མ་འོངས་པ་དང་མུན་པའི་སྒྲིབ་ཟེར་ན། ཨ་ནི་རང་ལ་མ་འོངས་པ་ན་འབྱུང་རྒྱུ་བདེ་བ་ཐོབ་ཡས་ཀྱི་ལམ་དེ་ཡང་འགག་ཚར་བ། མ་འོངས་པ་རང་ལ་སྡུག་བསྔལ་མེད་པར་བྱེད་ཡས་ཀྱི་གོ་སྐབས་དེ་ཡང་འགག་ཚར་བའི་སེམས་ཅན་དེ་ཚོ་ལ་ཟེར་དགོས་རེད། མུན་པའི་སྒྲིབ་ཟེར་དུས། མདོར་ན་མུན་པའི་སྒྲིབ་ཟེར་དུས་གང་ལ་དེ་ནི་མུན་པའི་གི་སྒྲིབ་ན་རྩ་ནས་མཐོང་གི་མ་རེད་བ། དཔེ་དེ་ནང་བཞིན་རེད། ད་ལྟ་དེ། དེ་ནི་མ་འོངས་པ་ན་བདེ་བ་ཡོང་ཡས་ཀྱི་གོ་སྐབས་དེའང་། བདེ་བ་ཡོང་ཡས་ཀྱི་ལམ་དེའང་འགག་ཚར་བ། སྡུག་བསྔལ་མེད་པར་བཟོ་ཡས་ཀྱི་ལམ་དེའང་འགག་ཚར་བའི་སེམས་ཅན་ཟེར་བ་རེད། མུན་པའི་སྒྲིབ་ཟེར་དེ། སྒྲིབ་ཟེར་སྒྲིབ་རོ། སྒྲིབ་པ་རེད། ག་རེ་བྱས་སྒྲིབ་སོང་བ་རེད་ཟེར་བ་ད་འོག་ལ་ཡོང་། ཡང་བསྐྱར་འོག་ལ་ཡོང་འདུག་བ། སྒྲིབ་བྱས་ད་གསུམ་བྱས། མདོར་ན་རབ་འབར་ཟེར་དུས། འདོད་ཡོན་ལ་ཞེན་པའི་ཞེན་ཆགས་ཆེན་པོ་ཡོད་མཁན། དགྲ་ཡི་དབང་དུ་སོང་བ་ཟེར་ན་ནི་དེ་ནི་ཆོས་བྱེད་མཁན་ལ་བར་ཆད་བྱུང་ནས་བར་ཆད་ཀྱི་འོག་ཏུ་ཤོར་སོང་བའི་སེམས་ཅན། སྡུག་བསྔལ་གྱིས་ནོན་ཟེར་ན། དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སེམས་ཅན། མུན་པའི་སྒྲིབ་ཟེར་དུས་ད་ལྟ་ཞུས་པ་ནང་བཞིན། མ་འོངས་པ་ན་བདེ་བ་འབྱུང་རྒྱུའི་དེ་ནི་གོ་སྐབས་འདྲ་བོ་དེ་ཡང་ཆ་ཚང་འགག་ཚར་བའི་སེམས་ཅན་ཡིན་མཁན། མ་འོངས་པ་ན་སྡུག་བསྔལ་མེད་པར་བཟོ་ཡས་ཀྱི་གོ་སྐབས་དེ་ཚོ་ཡང་ཆ་ཚང་མེད་པར་ཆགས་ཚར་མཁན་སེམས་ཅན་ཟེར་བ་རེད། མུན་པའི་སྒྲིབ། ཨ་ནི་བགྲོད་དཀའི་ལམ་དུ། བགྲོད་དཀའི་ལམ་དུ་ཀུན་ཏུ་ཞུགས་ཏེ། དེ་ནས་ག་སོ་རེད། འཁོར་བ་མཐའ་མེད་པའི་ནང་དུ་ལྷུང་ནས། ད་ཐར་པ་རྩ་བ་ནས་ཐོབ་ཡ་མེད་མཁན་གྱི་སེམས་ཅན་ཟེར་བ་རེད། བགྲོད་དཀའི་ལམ་ཀུན་ཏུ་ཞུགས་ཅེས། འཆིང་བ་ཆེ་དང་ཡང་དག་ལྡན་ཏེ། དང་པོ་ནས་འཁོར་བའི་རྒྱུ་བདག་འཛིན་གྱི་དཀའ་ངལ་ཡོད་པའི་སྟེང་དུ་ཡང་བསྐྱར་བདག་འཛིན་གྱི་ཨ་ནི་སྐྱོན་དེ་མཁྲེགས་པོ་བཟོས་བརྟན་པོ་བཟོ་མཁན་གྱི་ཕྱི་རོལ་པའི་གྲུབ་མཐའ་ལ་ཞུགས་སོང་བའི་སེམས་ཅན་ཟེར་བ་རེད། འོ་དེ་གི་དེ་ནི་དེ་བྱས་པ་རེད་བ། ད་ལྟ་དེ་བགྲོད་དཀའི་ལམ་དུ་ཀུན་ཏུ་ཞུགས། མར་འཆིང་བ་ཆེ་ལྡན་ཟེར། འཆིང་བ་ཆེ་དང་ཡང་དག་ལྡན་ཟེར་ཏེ། ཨ་ནི་ཟས་ཅན་དུག་ལ་འདྲེས་ལ་ཞེན་ཟེར། ཟས་ཅན་དུག་ལ་འདྲེས་ལ་ཞེན་ཏེ། དཔེར་ན་དུག་དང་འདྲེས་པའི་ཁ་ལག་དེ་ཟ་བཞག་པ་ཡིན་ན་ཟ་དུས་ཞིམ་པོ་འདྲ་ཡོད་རེད་དེ། ཐ་མ་དུག་དང་འདྲེས་པའི་ཁ་ལག་ཟ་བ་ཡིན་དུས་ཤི་འགྲོ་གི་ཡོད་རེད། དཔེ་དེ་ནང་བཞིན། དེ་ནས་བསམ་གཏན་དང་གཟུགས་མེད་ཀྱི་ཏིང་ངེ་འཛིན་ལ་ཞེན་སོང་བ་ཡིན་ན། དེ་ནས་ཞེན་དུས་ད། ཞེན་ཆགས་བྱེད་དུས་ད་སྐྱིད་པོ་འདྲ་ཚོར་གི་རེད་དེ། ཡིན་ན་ཡང་ཐ་མ་ཐ་མ་བསམ་གཏན་དང་གཟུགས་མེད་ཀྱི་ཏིང་ངེ་འཛིན་ཉམས་འགྲོ་གི་རེད་ཟེར་བ་རེད། དེ་འདྲའི་གི་ཉམས་འགྲོ་མཁན་གྱི་སེམས་ཅན་ཟེར་བ་རེད། དེ་རེད། དེ་ནས་ལམ་ནི་རབ་ཏུ་སྟོར་གྱུར་པ་སྟེ། དེ་ནས་ཐར་པའི་ལམ་མ་ཡིན་པ་ལ་ཐར་པའི་ལམ་ཡིན་བསམ་མཁན་སེམས་ཅན་དེ་ཚོ་ཟེར་བ་རེད། ད་དེ་མངོན་པའི་ང་རྒྱལ་ཟེར་ཏེ། མངོན་པའི་ང་རྒྱལ་ཟེར་ཏེ། དེ་མངོན་པའི་ང་རྒྱལ་ཟེར་ཏེ་རྫུན་བྱེད་ཀྱི་ཡོད་མ་རེད། ཁོ་རང་གི་ཡོན་ཏན་མ་ཐོབ་ན་ཡང་ང་ལ་ཡོན་ཏན་ཐོབ་འདུག་བསམ་མཁན་ཅིག་ཡོད་རེད། དེ་ལ་མངོན་པའི་ང་རྒྱལ་ཅན་ཟེར་གྱི་རེད། དེ་རེད་བ། མངོན་ཤེས། དངོས་གནས་དྲང་གནས་མངོན་ཤེས་མེད་ན་ཡང་ཁོ་རང་གིས་ང་ལ་མངོན་ཤེས་ཡོད་ཐག་ཆོད་སྐྱེས་འདུག་བསམ་ནས་ཁོ་རང་ཁོ་རང་འཁྲུལ་སོང་བ་རེད། འཁྲུལ་སོང་བའི་སེམས་ཅན་དེ་ལ་མངོན་པའི་ང་རྒྱལ་ཅན་ཟེར་གྱི་རེད་བ། ད་རེས་འདི་ན་ཤེས་རེད། ཨ་ནི་ཐར་པའི་ལམ་རྩ་བ་ནས་མ་ཡིན་པ་ལ་ཐར་པའི་ལམ་ཡིན་བསམ་མཁན་ཟེར་བ་རེད། དེ་ལམ་ནི་རབ་ཏུ་སྟོར་གྱུར་པ་ཟེར་དེ་རེད། ལམ་གོལ་བར་ཞུགས་པ་ཟེར་ན་དེ་ནི་ཐེག་ཆེན་ཐེག་དམན་ག་བ་ལ་རིགས་མ་ངེས་པའི་སེམས་ཅན་ཁ་ཤས་ཉན་ཐོས་ཀྱི་ལམ་ལ་ཞུགས་སོང་བ། ཉན་ཐོས་ཀྱི་ལམ་ཉམས་ལེན་བྱེད་བསྡད་པ། འོ་དེ་ཚོ་དེ་དེ་རེད་ཟེར་བ་རེད། ག་སོ་རེད། དེ་ནས་ལམ་གོལ་བར་ཞུགས་པ་ཟེར་དེ་རེད། ད་སྟོབས་ཆུང་བ་ཟེར་ན་དེ་ནས་བྱང་ཆུབ་སེམས་དཔའ་ལས་དང་པོ་པ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དེ་ནས་ཆ་ཚང་བསགས་མ་ཐུབ་མཁན་དེ། དེ་ཚོ་ལ་ཟེར་གྱི་རེད། དེ་ནི་སྟོབས་ཆུང་བ་ཟེར་བ་རེད། དེ་འདྲའི་ཡུལ་ཅིག་ཡོད་རེད་བ། དེ་ཚོ་སྟོབས་ཆུང་བའི་སེམས་ཅན། སྟོབས་ཆུང་བའི་སེམས་ཅན་ཟེར་ན་བྱང་ཆུབ་སེམས་དཔའ་གསར་པ་དེ་འདྲས། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ད་ལྟ་ཆ་ཚང་བསགས་མ་ཐུབ་མཁན་དེ་ཚོ་རེད། ཨ་ནི། དེ་ལྟ་བུའི་ཡུལ་10་བྱུང་བ་རེད། ཡུལ་10་པོ་དེ་སྙིང་རྗེའོ་ཟེར། སྙིང་རྗེའི་དམིགས་ཡུལ་ཡིན་ཟེར་བ་རེད། ད་དེ་ཡང་བསྐྱར་འགྲེལ་པའི་ནང་ལ་ཁ་གསལ་པོ་ཡོང་དུ་ཞེས་གསུངས་པས། ད་རྩ་བ་དེ་འགྲེལ་པའི་ནང་ལ་རམ་པར་ཟེར་འགྲེལ་བ་རྒྱག་རམ་པར་ཟེར་ན་རྩ་བའི་ཚིག་རེད། ཨ་ནི། དེ་གི་དོན་དག་ག་རེ་རེད་ཟེར་ན། འདོད་པའི་འདོད་ཆགས་ཀྱི་བདེ་བ་ལ་ཆགས་པ་རྣམས་ལའོ་སྟེ། དེ་ནས་འདོད་ཁམས་ན་ཡོད་པའི་བདེ་བ་ལ་ཞེན་ཆགས་བྱེད་མཁན་གྱི་སེམས་ཅན་ཟེར་བ་རེད། བདེ་བ་ལ། འདོད་པའི་བདེ་བ་ལ་ཟེར་དུས་འདོད་ཁམས་ན་ཡོད་པའི་བདེ་བ་ལ། འདོད་པའི་འདོད་ཆགས་ཟེར་ན་ཞེན་ཆགས་བྱེད་པ་རེད། མདོར་ན། འདོད་པའི་འདོད་ཆགས་ཀྱིས་འདོད་པའི་བདེ་བ་རྣམས་ལའོ་སྟེ། དེ་ནས། འདོད་པའི་བདེ་བ་ལ་སེམས་ཀྱིས་ཞེན་ཆགས་བྱེད་མཁན་དེ་ཚོ་ལ་རམ་པར་ཟེར་གྱི་རེད། རམ་པར། ཡང་ན་འདིའི་ཚིག་དེའི་དོན་ལས་སླ་རུ་བཟོས་བཤད་པ་ཡིན་ན། གཟུགས་མཛེས་པོ། སྒྲ་སྙན་པོ། དྲི་ཞིམ་པོ། རོ་མངར་མོ། རེག་བྱ་འཇམ་པོ་ལ་ཧ་ཅང་ཞེན་ཆགས་ཆེན་པོ་ཡོད་མཁན་གྱི་སེམས་ཅན་དེ་ལ་ཟེར་གྱི་རེད། བྱས་ཙང་འདི་ཡིན་དུས་ག་ལ། འདོད་པའི་འདོད་ཆགས་ཀྱིས་འདོད་པའི་བདེ་བ་ལ་ཆགས་པ་རྣམས་ལའོ་སྟེ། འདོད་པའི་བདེ་བ་ལ་ཞེན་པའི་ཞེན་ཆགས་ཡོད་མཁན་གྱི་སེམས་ཅན་ཟེར་བ་རེད། འདི་དོན་དག་དེ་གོ་བདེ་རུ་བཟོས་བཤད་པ་ཡིན་ན་ད་འདི་ཞུས་པ་ནང་བཞིན་རེད། དེ་ནས་གཟུགས་མཛེས་པོ། སྒྲ་སྙན་པོ་ལ་སོགས་པ་ལ་ཧ་ཅང་སེམས་ཀྱི་ཞེན་ཆགས་ཆེན་པོ་ཡོད་མཁན་གྱི་སེམས་ཅན་ཟེར་བ་རེད། ཨ་ནི་ཡུལ་དང་པོ་དེ་རེད། ད་དགྲ་ཡི་དབང་དུ་སོང་བ་ཟེར་ཏེ་རྩ་བའི་ཚིག་རེད། འདི་དོན་དག་ག་རེ་རེད་ཟེར་ན། དགེ་བ་ལ་ཞུགས་པ་ལ་བདུད་ཀྱིས་བར་ཆད་བྱེད་པ། དགེ་བ་ལ་ཞུགས་པ་ཟེར་ན་དགེ་བ་བསགས་མཁན་ཟེར་བ་རེད། དགེ་བ་བསགས་མཁན་ལ་བདུད་ཀྱིས་བར་ཆད་བྱེད། བདུད་ཀྱིས་དེ་ནི་བར་ཆད་བྱེད་པ། བར་ཆད་བྱས་ནས་དཀའ་ངལ་ཡོད་པའི་སེམས་ཅན་འདི་རེད། མདོར་ན། དགེ་བ་ལ་ཞུགས་པ་ལ་བདུད་ཀྱིས་བར་ཆད་བྱེད་པ་སྟེ། བདུད་ཀྱི་བར་ཆད་ཀྱི་དཀའ་ངལ་ཡོད་པའི་ཡོད་པའི་ཆོས་བྱེད་མཁན་གྱི་སེམས་ཅན་རེད། དགེ་བ་ལ་ཞུགས་པ་ལ་བདུད་ཀྱིས་བར་ཆད་བྱེད་པ་སྟེ། བདུད་ཀྱི་བར་ཆད་ཀྱི་དཀའ་ངལ་ཡོད་བཞིན་པའི་ཆོས་བྱེད་མཁན་གྱི་སེམས་ཅན་དེ་ཚོ་ལ་དགྲ་བོའི་དབང་དུ་སོང་བ་ཟེར་བ་རེད། ཡང་ན་འདི་དོན་དག་དེ་ད་དུང་ལས་སླ་རུ་བཟོས་བཤད་པ་ན། དགེ་བ་བྱེད་མཁན་དེ་ཚོ་ལ་བདུད་ཀྱིས་བར་ཆད་བྱས་ནས་བདུད་ཀྱི་བར་ཆད་ཀྱི་འོག་ཏུ་ཤོར་སོང་བའི་སེམས་ཅན་དེ་ཚོ་ལ་ཨ་ནི་ཟེར་གྱི་ཡོད་རེད་ཅེས་པ་རེད། ད་ཡུལ་གཉིས་ཕྱིན་པ་རེད། ད་ཡུལ་གསུམ་པ་སྡུག་བསྔལ་གྱིས་ནོན་ཟེར། སྡུག་བསྔལ་གྱིས་ནོན་ཟེར་ན་རྩ་བའི་ཚིག་རེད། དོན་དག་ག་རེ་ཟེར་ན་ངན་སོང་གསུམ་གྱི་སྡུག་བསྔལ་གྱིས་ཟིལ་གྱིས་གནོན་པ་ཟེར་དུས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་གྱི་འོག་ཏུ་ཤོར་སོང་བ་ཟེར་བ་རེད། དེ་སུ་རེད། ངན་སོང་གསུམ་གྱི་སྡུག་བསྔལ་གྱིས་ཟིལ་གྱིས་གནོན་པ་དེ་དམྱལ་བ་ཡི་དྭགས་དུད་འགྲོའི་སེམས་ཅན་མ་གཏོགས་འགྲོ་ས་ཡོད་མ་རེད། མདོར་ན་ངན་སོང་གསུམ་གྱི་སྡུག་བསྔལ་གྱིས་ཟིལ་གྱིས་གནོན་པ་སྟེ། དམྱལ་བའི་སེམས་ཅན། ཡི་དྭགས་ཀྱི་སེམས་ཅན། དུད་འགྲོའི་སེམས་ཅན་ཟེར་བ་རེད། འདི་སེམས་ཅན་གསུམ་པོ་དེ་གྲངས་ཀ་གཅིག་ཏུ་བརྩིས་པ་རེད། སྡུག་བསྔལ་གྱིས་ནོན་ཟེར་དེ་རེད། ཡང་ན་འདིའི་དོན་གོ་བདེ་རུ་བཏང་པ་ཡིན་ན། དེ་ནི་སྡུག་བསྔལ་ཆེན་པོ་ཡོད་མཁན་གྱི་ངན་སོང་གསུམ་གྱི་སེམས་ཅན་དེ་ལ་ཨ་ནི་སྡུག་བསྔལ་གྱིས་ནོན་ཟེར་གྱི་རེད་ཟེར་གྱི་རེད། འདི་གོ་བདེ་པོ་བཟོས་ན། སྡུག་བསྔལ་ཆེན་པོ་ཡོད་མཁན་གྱི་ངན་སོང་གསུམ་གྱི་སེམས་ཅན་ལ་ཟེར་གྱི་རེད་ཟེར་གྱི་རེད། ད་མུན་པས་བསྒྲིབས་ཟེར་དེ་རྩ་བའི་ཚིག་རེད་བ། འདི་ཤན་པ་ལ་སོགས་པ་གཅིག་ཏུ་ཉེས་པར་སྤྱོད་པ་རྣམས་ཏེ་ལས་ཀྱི་རྣམ་པར་སྨིན་པ་ལ་རྨོངས་པའོ་ཟེར་དུ། ད་ ད་འདི་ང་ཚོ་འགྲེལ་པ་རྒྱབ་དུས་ག་ལ། དེ་ནས་ལས་ཀྱི་རྣམ་པར་སྨིན་པ་ལ་རྨོངས་པ་ཟེར་དང་པོ་ལ་འགྲེལ་པ་རྒྱབ། གཅིག་ཏུ་ངེས་པར་བྱེད་པ་ཟེར་གཉིས་པ་ལ་འགྲེལ་པ་རྒྱབ། དེ་ནས་ཤན་པ་ལ་སོགས་པ་གསུམ་པ་ལ་འགྲེལ་པ་རྒྱབ་ན་ཏག་ཏག་ཅིག་རེད། གསུམ་པ་དེ་དཔེར་བརྗོད་རེད། ལས་ཀྱི་རྣམ་པར་སྨིན་པ་ལ་རྨོངས་པ་སྟེ། ལས་འབྲས་ཀྱི་སྐོར་གང་ཡང་ཧ་མ་གོ། ལས་འབྲས་ཀྱི་སྐོར་གང་ཡང་ཧ་མ་གོ་བའི་རྐྱེན་གྱིས། གཅིག་ཏུ་ངེས་པར་སྤྱོད་པ་སྟེ་ག་དུས་ཡིན་ན་ཡང་ལས་ཀ་སྡུག་ཅག་རྐྱང་རྐྱང་བྱེད་བསྡད་མཁན་གྱི་ཨ་ནི་སེམས་ཅན་ཟེར་བ་རེད། དཔེར་ན། ཤན་པ་དང་རྐུན་མ་དང་ཇག་པ་ལ་སོགས་པ་བཞིན་ཟེར་བ་རེད། དེ་ཚོ་ཡིན་ཟེར་བ་རེད། དེ་ཚོ་མུན་པས་བསྒྲིབས་པ་རེད། མུན་པས་བསྒྲིབས་སོང་ག་རེ་ཟེར་ན། མུན་པ་དེ་ལས་ཀྱི་རྣམ་པར་སྨིན་ལ་ཀུན་ཏུ་རྨོངས་པ་ཟེར་མུན་པ་རེད། ད་མུན་པ་གིས་བསྒྲིབས་སོང་ན་གང་ཡང་མཐོང་གི་མ་རེད་བ། ད་ག་ནང་བཞིན་གྱི་ལས་དང་འབྲས་བུའི་སྐོར་ལ་གང་ཡང་ཤེས་ཀྱི་མེད་པ་ཡིན་ན། དེ་ནི་མ་འོངས་པ་ན་སྐྱིད་པོ་ཡོང་ཡག་གི་ལམ་ཁ་དེ་ཁོས་བཀག་ཚར་བ་རེད། མ་འོངས་པ་ན་སྡུག་བསྔལ་མེད་པར་བཟོ་ཡག་ལམ་ཁ་དེ་ཁོས་བཀག་ཚར་བ་རེད། ད་ཡིན་དུས་ལས་འབྲས་སྐོར་ནས་གང་ཡང་ཤེས་ཀྱི་མ་རེད། བྱས་ཙང་སྡུག་པ་རྐྱང་རྐྱང་བྱེད་བསྡད་ཀྱི་ཡོད་རེད། དེ་ཤན་པ་ལ་སོགས་པ་ནང་བཞིན་རེད་ཟེར་བ་རེད། བྱས་ཙང་ལས་ཀྱི་རྣམ་པར་སྨིན་པ་ལ་ཀུན་ཏུ་རྨོངས་པ་སྟེ། ལས་འབྲས་ཀྱི་སྐོར་གང་ཡང་ཧ་མ་གོ་མཁན་སེམས་ཅན་ཡིན་པ། ཡིན་དུས། གཅིག་ཏུ་ངེས་པར་སྤྱོད་པ་དེ་ག་དུས་ཡིན་ན་ཡང་ལས་ཀ་སྡུག་པ་རྐྱང་རྐྱང་བྱེད་བསྡད་པ། སྲོག་གཅོད་པ་ལ་ལས་ཀ་སྡུག་ཅག་རྐྱང་རྐྱང་བྱེད་བསྡད་མཁན་གྱི་སེམས་ཅན། དཔེར་ན་ཤན་པ་དང་རྐུན་མ་དང་ཇག་པ་ལ་སོགས་པ་དེ་ཚོ་རེད་ཟེར་བ་རེད། ཡང་ན་འདི་གོ་བདེར་བཟོས་བཤད་པ་ཡིན་ན་འདི་རེད་བ། ད་དུང་གོ་བདེར་བཤད་ན། དེ་ནི། སེམས་ལ་གཏི་མུག་གི་སྐྱོན་ཤུགས་ཆེན་པོ་ཡོད་པ་ཡིན་དུས། སྡིག་པ་རྐྱང་རྐྱང་བསགས་བསྡད་མཁན་གྱི་སེམས་ཅན། དཔེར་ན་ཤན་པ་ལྟ་བུ་ཡིན་ཟེར་བ་རེད། འདི་རེད། དེ་མུན་པས་བསྒྲིབས་པ་ཟེར་དེ་རེད། ད་དེ་ནི་བགྲོད་དཀའི་ལམ་དུ་ཞུགས་པ་ཟེར་དེ། དེ་ནི་ལྔ་པ་དེ་རེད། དམིགས་ཡུལ་ལྔ་པ་དེ། རྩ་བའི་ཚིག་བགྲོད་དཀའི་ལམ་དུ་ཞུགས་པ། དེ་ནས་དེ་གི་དོན་དག་ག་རེ་ཟེར་ན། འཁོར་བ་ལ་གཏན་མི་གྲོལ་བ། འཁོར་བ་ལ་གཏན་མི་གྲོལ་བ་ཟེར་ན། དེ་ནས་འཁོར་བ་ལ་གཏན་མི་གྲོལ་བ་ཟེར་ན། འཁོར་བ་རྩ་བ་ནས་སྤོང་མི་ཐུབ་མཁན་གྱི་སེམས་ཅན་ཟེར་བ་རེད། འཁོར་བ་ལ་གཏན་མི་གྲོལ་བའི་སེམས་ཅན། འཁོར་བ་རྩ་བ་རང་ནས་སྤོང་མི་ཐུབ་པའི་སེམས་ཅན་ཟེར་བ་རེད། ད་འདི་དོན་དག་ད་དུང་གོ་བདེར་བཤད་པ་ཡིན་ན། ཐར་པ་རྩ་བ་ནས་མི་ཐུབ་མཁན་གྱི་སེམས་ཅན་ཟེར་བ་རེད། དེ་བགྲོད་དཀའི་ལམ་དུ་ཞུགས་པ་ཟེར་དེ་རེད། ད་དེ་ལྔ་པ་ཅན། ད་དྲུག་པ། འཆིང་བ་ཆེན་པོ་དང་ལྡན་པ་ནི་ཟེར་དེ། འཆིང་བ་ཆེན་པོ་དང་ལྡན་པ་ནི། མུ་སྟེགས་ཅན་གྱི་ལམ་ལ་ཀུན་ཏུ་ཞུགས་པ་རྣམས་ཏེ། ལྟ་བ་ངན་པ་སྣ་ཚོགས་ཀྱི་འཆིང་བ་དམ་པོས་བཅིངས་པའི་ཕྱིར། ཡང་འདི་ལ་ཡང་དེ་འདྲ་ཞིག་རེད། དེ་ནས། ལྟ་བ་ངན་པ་སྣ་ཚོགས་ཀྱི་འཆིང་བ་དམ་པོས་བཅིངས་པའི་ཕྱིར་ཟེར་ཏེ་དང་པོ་ལ་བཤད། ཨ་ནི་མུ་སྟེགས་ཅན་གྱི་ལམ་ལ་ཀུན་ཏུ་ཞུགས་པ་ཟེར་གཉིས་པ་ལ་བཤད། དེ་ཆགས་འགྲོ། དེ་ཆགས་འགྲོ་གི་རེད་བ། དེ་ནས་ལྟ་བ་ངན་པ་སྣ་ཚོགས་ཀྱི་འཆིང་བ་དམ་པོས་ཀུན་ནས། དེ་རེད་བ། ལྟ་བ་ངན་པ་སྣ་ཚོགས་ཀྱི་འཆིང་བ་དམ་པོས་བཅིངས་པ་སྟེ། དང་པོ་ནས་དེ་ནས་བདག་འཛིན་གྱི་སྐྱོན་ཤུགས་ཆེན་པོ་སྔ་མ་ནས་ཡོད་པ་ཡིན་པའི་ཐོག་ལ་ཟེར་བ་རེད། མུ་སྟེགས་ཅན་གྱི་ལམ་ལ་ཀུན་ཏུ་ཞུགས་པ་སྟེ། ཡང་བསྐྱར་དེ་ནས་བདག་འཛིན་ཤུགས་ཆེ་རུ་བཟོ་མཁན་གྱི་ཨ་ནི་མུ་སྟེགས་པའི་ལམ་ལ་ཞུགས་པའི་སེམས་ཅན་དེ་ཚོ་ལ་ཟེར་གྱི་རེད་ཟེར་བ་རེད། ད་འདིར་ལྟ་བ་ངན་པ་སྣ་ཚོགས་ཀྱི་འཆིང་བ་དམ་པོས། འདི་ལ་ཚིག་ཁོ་རང་དོན་དག་དེ་འདི་ལ་ལྟ་བ་ངན་པ་སྣ་ཚོགས་ཀྱི་འཆིང་བ་དམ་པོས་བཅིངས་པ་ཟེར་ཏེ། དེ་ནས་ལྟ་བ་སྡུག་ཅག་མང་པོ་ཞེ་པོ་ཅིག་གིས་དང་པོ་ནས་སེམས་ལ་ཡོད་པའི་དཀའ་ངལ་ཡོད་བཞིན་པའི་སྟེང་དུ། མུ་སྟེགས་ཅན་གྱི་ལམ་ལ་ཀུན་ཏུ་ཞུགས་པ་སྟེ། ཡང་བསྐྱར་དེ་ནས་ལྟ་བ་ངན་པ་མང་དུ་བཏང་མཁན་གྱི་མུ་སྟེགས་པའི་ལམ་ལ་ཞུགས་པའི་སེམས་ཅན་ཟེར་དགོས་རེད། འོ་དེ་རེད། དེ་རེད། ཡང་ན་འདི་གི་ཚིག་ཁོ་རང་གི་ལྟ་བ་ངན་པ་སྣ་ཚོགས་ཀྱི་འཆིང་བ་དམ་པོས་བཅིངས་པ་སྟེ། དང་པོ་ནས་བདག་འཛིན་གྱི་སྐྱོན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པའི་སྟེང་དུ། དེ་ནས་ཡང་བསྐྱར་མུ་སྟེགས་ཅན་གྱི་ལམ་ལ་ཀུན་ཏུ་ཞུགས་པ་སྟེ། ཡང་བསྐྱར་བདག་འཛིན་གྱི་སྐྱོན་དེ་ཤུགས་ཆེ་རུ་དམ་དུ། དེ་ནས་སྡུག་ཏུ་བཏང་ཡག་གི་ལམ་ལ། མུ་སྟེགས་ལམ་ལྟ་བུ་ལ་ཞུགས་པའི་སེམས་ཅན་ཟེར་བ་རེད། ད་འདིའི་དོན་དག་སྙིང་དོན་ཚུར་བསྡུས་བཤད་པ་ན་ག་འདྲ་ཅིག་ཟེར་དགོས་རེད་ཟེར་ན། དེ་རེད་བ། མུ་སྟེགས་ཅན་གྱི་ལམ་ལ་ཀུན་ཏུ་ཞུགས་པ་རྣམས་ཏེ། ལྟ་བ་ངན་པ་སྣ་ཚོགས་ཀྱི་འཆིང་བ་དམ་པོས་བཅིངས་པའི་ཕྱིར། དོན་དག་སྙིང་དོན་ངོ་མ་འདྲ་བོ་དེ་འདི་རེད། ག་སོ་རེད། སྙིང་དོན་ངོ་མ་འདྲ་བོ་དེ། ཆོས་ནོར་བ་ཉམས་ལེན་བྱེད་མཁན་གྱི་གང་ཟག་དེ་ཚོ་ལ། དེ་འཆིང་བ་ཆེན་པོ་དང་ལྡན་པ་ནི་ཟེར་དེ་རེད། ད་དེ་ནི་ཡུལ་བདུན་པ། ཟས་ཅན་དུག་དང་འདྲེས་པ་ལ་ཞེན་པ་ནི། སྙོམས་འཇུག་གི་བདེ་བ་ཉོན་མོངས་ཅན་ལ་ཞེན་པ་སྟེ། ཁ་ཟས་དུག་དང་འདྲེས་པ་ལྟར། དེ་ལས་རབ་ཏུ་ཉམས་པར་འགྱུར་རོ་ཟེར་དུས། དེ་ནི་ཟས་ཅན་དུག་དང་འདྲེས་ལ་ཞེན་པ་ཟེར་རྩ་བའི་ཚིག་རེད། འདིའི་དོན་དག་ག་རེ་རེད་ཟེར་ན། སྙོམས་འཇུག་གི་བདེ་བ་ལ། སྙོམས་འཇུག་གི་བདེ་བ་ཉོན་མོངས་ཅན་ལ་ཞེན་པ་སྟེ་ཟེར་དུས། དེ་ནས་དང་པོར་གཟུགས་ཁམས། དང་པོར་གཟུགས་ཁམས་དང་གཟུགས་མེད་ཀྱི་དེ་ནས་ཏིང་ངེ་འཛིན་རང་ལ་ཐོབ། ཏིང་ངེ་འཛིན་རང་ལ་ཐོབ་ནས་དེ་ནས་འདི་ཡག་པོ་འདུག་བསམ་པའི་སེམས་ཀྱི་ཞེན་ཆགས་བྱས་པ་རེད། འདི་ཞེན་ཆགས་བྱས་པ་རེད། འདི་ཞེན་ཆགས་བྱས་པ། ཞེན་ཆགས་བྱས་པ་དེ་འདྲའི་ཞེན་ཆགས་ཅན་གང་ཟག་དེ། དེ་ནས་ཟས་ཅན་དུག་ལ་འདྲེས་པ་ལ་ཞེན་པའི་གང་ཟག་ཆགས་པ་རེད། ད་འདི་ག་རེ་ཟེར་ན། དཔེར་ན་ཁ་ཟས་དུག་དང་འདྲེས་པ། དུག་ཡོད་མཁན་ཁ་ཟས་དེ་ཁ་ལ་ཟ་བའི་སྐབས་སུ་དུ་ཞིམ་པོ་ཡོད་རེད་དེ། གྲུབ་འབྲས་འདྲ་པོ་དེ་ཟ་བའི་ཐ་མ་ཟ་མཁན་མི་དེ་ཤི་འགྲོ་གི་རེད། དཔེ་དེ་ལྟར་དུ་དེ་ནས་དང་པོར་གཟུགས་ཁམས་གཟུགས་མེད་ཀྱི་ཏིང་ངེ་འཛིན་ཐོབ། འདི་ཐོབ་ན་ཡག་པོ་འདུག་སྐྱིད་པོ་འདུག་བསམ་པའི་སེམས་ཀྱི་ཞེན་ཆགས་བྱེད་བསྡད་པ་ཡིན་ན། ཞེན་ཆགས་བྱེད་པའི་སྐབས་སུ་ད་ཨོ་ཙི་ཡོད་རེད་དེ། ཡིན་ན་ཡང་ཞེན་ཆགས་བྱེད་པ་དེའི་རྐྱེན་བྱས་ནས། དེ་ནས་གཟུགས་ཁམས་དང་གཟུགས་མེད་ཀྱི་ཏིང་ངེ་འཛིན་གྱི་བདེ་བ་ཐོབ་པ་དེ་ལས་ཨ་ནི་རབ་ཏུ་ཉམས། ཉམས་འགྲོ། དེ་ལས་ཉམས་འགྲོ་གི་རེད་ཟེར་བ་རེད། ཡང་ན་དེ་ནི་གཟུགས་ཁམས་དང་གཟུགས་མེད་ཀྱི་ཏིང་ངེ་འཛིན་ཚོ་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། དེ་རེད། ད་འདི་ཟས་ཅན་དུག་དང་འདྲེས་ལ་ཞེན་ཟེར་དེ་རེད། ད་འདི་དོན་དག་སྙིང་དོན་བྱས་བཤད་པ་ཡིན་ན་དེ་རེད། དེ་ནས་སྒོམ་བརྒྱབ་ནས་ཏིང་ངེ་འཛིན་ཅིག་རང་གི་སེམས་ལ་སྐྱེས་བྱུང་ན། དེ་ལ་ཞེན་ཆགས་བྱེད་མཁན་གྱི་སེམས་ཅན་དེ་ཚོ་ལ་ཨ་ནི་ཟས་ཅན་དུག་ལ་འདྲེས་ལ་ཞེན་པ་ཟེར་དེ་རེད། ད་འདི་སྙིང་དོན་ངོ་མ་དེ་རེད། ད་ལྟ་དེ་འདི་རེད་བ། ག་ས་འདི་རིང་དུ་བཏང་བཤད་པ་རེད། འདི་ག་སོང་ན་ཁ་ལག་དུག་ཡོད་མཁན་ཅིག་ཟ་བའི་སྐབས་སུ་དུ་ཞིམ་པོ། ཟ་ཚར་ན་ཤི་འགྲོ་བ་བཞིན་དུ། ཏིང་ངེ་འཛིན་ཐོབ་ནས་དེ་ལ་ཞེན་ན། ཞེན་པའི་སྐབས་སུ་ད་ཨོ་ཙི་ཡོད་རེད་དེ། གྲུབ་འབྲས་ལ་ཏིང་ངེ་འཛིན་ཁོ་རང་མེད་པར་ཆགས་འགྲོ་གི་རེད་ཟེར་བའི་དོན་དག་རེད་འདི་ལ། བྱས་ཙང་འདི་འདུག་དཔེར་ན་དང་པོ་དེ་ག་རེ། ཟས་ཅན་དུག་ལ། དུག་དང་འདྲེས་པ་ལ་ཞེན་པ་ཟེར་ན། སྙོམས་འཇུག་གི་བདེ་བ་ཉོན་མོངས་ཅན་ལ་ཞེན་པ་སྟེ། ཏིང་ངེ་འཛིན་གྱི་བདེ་བ་ལ་ཞེན་པའི་ཞེན་ཆགས་ཡོད་མཁན་གྱི་སེམས་ཅན་དེ་ལ་ཟེར་གྱི་རེད་ཟེར་བ་རེད། འདི་ལ་ཞེན་ཆགས་བྱེད་མི་རུང་རྒྱུ་མཚན་ག་རེ་རེད་ཟེར་ན། ཁ་ཟས་ཡག་པོ་དུག་དང་འདྲེས་པ་དེ་ཟ་ན་ཟ་བའི་སྐབས་ལ་ཞིམ་པོ་ཡོད་ན་ཡང་གྲུབ་འབྲས་ཤི་དགོས་པ་བཞིན་དུ། དེ་ནས་གཟུགས་ཁམས་གཟུགས་མེད་ཀྱི་ཏིང་ངེ་འཛིན་ཐོབ་ནས། དེའི་བདེ་བ་ལ་སེམས་ཀྱི་ཞེན་ཆགས་བྱས་བསྡད་པ་ཡིན་ན། ཞེན་ཆགས་བྱེད་པའི་སྐབས་སུ་ད་ཨོ་ཙི་ཡོད་རེད་དེ། ཐ་མར་དེ་ནས་ཞེན་ཆགས་བྱེད་པའི་གྲུབ་འབྲས་ལ་ཏིང་ངེ་འཛིན་བདེ་བ་དེ་ལས་རབ་ཏུ་ཉམས། ཡང་ན་ཏིང་ངེ་འཛིན་ཁོ་རང་མེད་པར་ཆགས་འགྲོ་གི་རེད་ཟེར་གྱི་རེད། ད་འདི་རེད། ད་འདི་སྙིང་དོན་བྱས་ན་ད་གིན་ཞུས་པ་ནང་བཞིན་སྙིང་དོན་འདྲ་པོ་དེ་རང་གིས་དང་པོར་སྒོམ་བརྒྱབ། དེ་ནས་གྲུབ་འབྲས་ཏིང་ངེ་འཛིན་སེམས་ལ་བྱུང་། དེ་འདྲས་བྱུང་ནས་ཨ་ནི་ཏིང་ངེ་འཛིན་དེ་ལ་སེམས་ཀྱི་ཞེན་ཆགས་བྱས་པ་ཡིན་ན། དེ་འདྲའི་ཞེན་ཆགས་བྱེད་མཁན་དེ་ད་ལྟ་ཟས་ཅན་དུག་དང་འདྲེས་ལ་ཞེན་པ་བཞིན་ཟེར་མཁན་དེ་རེད་ཟེར་བ་རེད། ད་དེ་ནས་བརྒྱད་པ་དེ་ལམ་རབ་ཏུ་སྟོར་བ་ཟེར་མཁན་དེ། ལམ་རབ་ཏུ་སྟོར་བ་ཟེར་ན་མངོན་པའི་ང་རྒྱལ་ཅན་ལ་ཟེར་བ་རེད། མངོན་པའི་ང་རྒྱལ། མངོན་པའི་ང་རྒྱལ་ཡོད་མཁན་དེ་ཚོ་ལ་ཟེར་བ་རེད། འདི་མངོན་པའི་ང་རྒྱལ་ཟེར་དེ་རྫུན་ངོ་མ་མ་རེད། སོ་སོ་ལ་མངོན་ཤེས་དེ་ནམ་རྒྱུན་ཡིན་ན་མངོན་པའི་ང་རྒྱལ་ཟེར་དེ། དཔེར་ན་སོ་སོ་ལ་མངོན་ཤེས་དངོས་གནས་དྲང་གནས་དོན་དག་ལ་མེད་ན་ཡང་ཁོ་རང་གི་ང་ལ་ཡོད་ཐག་ཆོད་འདུག་བསམ་བསྡད་པ་ཡིན་ན་འཁྲུལ་ནས་དེ་མངོན་པའི་ང་རྒྱལ་ཆགས་པ་རེད། དེ་ཡང་འདི་མངོན་པའི་འདི་སྐབས་སུ་མངོན་པའི་ང་རྒྱལ་ཅན་ཏེ། གནས་ལུགས་ངོ་མ་ཁོ་རང་གིས་རྟོགས་ཡོད་མ་རེད་དེ། ངས་གནས་ལུགས་ངོ་མ་རྟོགས་ཡོད་བསམ་མཁན་གྱི་སེམས་ཅན་དེ་ཚོ། དེ་ནི་ལམ་རབ་ཏུ་ལྟ་བ་ཟེར་དེ་རེད་ཟེར་བ་རེད། འདི་ག་རེ་ལམ་ག་རེ་སྟོར་ཡག་ལམ་དེ། ལམ་རབ་ཏུ་སྟོར་བ། སྟོར་ཟེར་ན་བརླག་སོང་བ་རེད། ད་ལམ་བརླག་པ་རེད། ཁོ་རང་གིས་འདི་རེད་བ། ཁོ་རང་གིས་འདི་ཐར་པའི་ལམ་མ་ཡིན་བཞིན་དུ་ཐར་པའི་མངོན་པའི་ང་རྒྱལ་ཅན་ཟེར་ན་འདི་རེད་བ། མངོན་པའི་ང་རྒྱལ་ཅན་ཟེར་ན་ཐར་པའི་ལམ་མ་ཡིན་བཞིན་དུ་ཐར་པའི་ལམ་ཡིན་བསམ་བསྡད་ཡོད་རེད་ཁོས། བསམ་བསྡད་ཡོད་རེད། འདི་ལམ་རབ་ཏུ་སྟོར་བ་རེད་ཟེར། ག་དུས་སྟོར་བ་རེད་ཟེར་ན། དེ་ནས་དུས་ཇི་སྲིད་དུ་མངོན་པའི་ང་རྒྱལ་ཐར་པའི་ལམ་མ་ཡིན་པར་ཐར་པའི་ལམ་ཡིན་བསམ་པའི་བློ་དེ་ཡོད་པ་དེ་སྲིད་དུ་ཐར་པའི་ལམ་སྟོར་བའི་ཕྱིར་ཟེར་ན་ཐར་པའི་ལམ་དེ་བརླག་སོང་བ་རེད་ཟེར་བ་རེད། ད་དེའི་སྙིང་དོན་ངོ་མ་འདྲ་བོ་དེ་ག་རེ་ཟེར་དུས་གོ་ན། དེ་ནི་ག་སོ་རེད། ད་དེ་རེད་ག་དེ་ནི་མུ་སྟེགས་པ་འདྲ་བོ། དཔེར་ན། ཐར་པའི་ལམ་ངོ་མ་མ་ཡིན་ན་ཡང་། ཐར་པའི་ལམ་ཡིན་སྙམ་དུ་བསམ་ནས། ཨ་ནི་ཐར་པའི་ལམ་ངོ་མ་དེ་ལ་དེ་ནི་ལམ་ཉམས་ལེན་མི་བྱེད་པ་རྩད་གཅོད་མི་བཏང་བར་བསྡད་ནས་གང་ཟག་དེ་ཚོ་རེད། དེ་འདི་ལམ་རབ་ཏུ་སྟོར་བ་ཟེར་འདི་རེད། ཐར་པའི་ལམ་རྩ་བ་ནས་མ་ཡིན་ན་ཡང་དེ། ལམ་རབ་ཏུ་སྟོར་བ་ཟེར་ན་མངོན་པའི་ང་རྒྱལ་ཅན་ལ་ཟེར་གྱི་རེད། མངོན་པའི་ང་རྒྱལ་ཅན་ལ་མང་པོ་ཡོད་ན་ད་ལྟ་སྐབས་ཐོག་ག་འདྲ་རེད་ཟེར་ན། ཐར་པའི་ལམ་རྩ་རང་ནས་མ་ཡིན་ན་ཡང་ཐར་པའི་ལམ་ཡིན་བསམ་བསྡད་ཀྱི་ཡོད་རེད། བསམ་ནས་ཐར་པའི་ལམ་ངོ་མ་དེ་རྩད་གཅོད་བཏང་རོགས་བྱེད་ཀྱི་ཡོད་མ་རེད། དེ་ནི་ཐར་པའི་ལམ་སྟོར་བ་རེད་ཁོ། དེ་རེད་ཟེར་བ་རེད། ད་དེ་མུ་སྟེགས་པ་ལྟ་བུ་ཁ་ཤས། ཐར་པའི་ལམ་རྩ་ནས་མ་ཡིན་ན་ཡང་ཐར་པའི་ལམ་ཡིན་སྙམ་དུ་བསམ་ནས། ཨ་ནི་ཐར་ལམ་རྩད་གཅོད་མི་བཏང་མཁན། ཡང་ན་ཐར་པ་རྩ་ནས་མ་ཐོབ་ན་ཡང་ཐར་པ་ཐོབ་སོང་བསམ་ནས་དེ་ནི་ཡང་བསྐྱར་ཆོས་མི་བྱེད་མཁན་འདི་ཚོ་ཚང་མ་ལམ་རབ་ཏུ་སྟོར་བ་རེད་ཟེར་བ་རེད། ཨ་ནི་ལམ་གོལ་བ་ལ་ཞུགས་པ་ཟེར་ཏེ་རྩ་བའི་གི་དེ་དེའི་དོན་དག་འདྲ་པོ་དེ་མ་ངེས་པ་ཐེག་པ་དམན་པ་ལ་ཞུགས་པ་ཟེར། མ་ངེས་པ་རིགས་གང་དུ་ཡང་ཐག་མ་ཆོད་པ། ཐེག་ཆེན་དུ་ཡང་ཐེག་ཆེན་གྱི་རིགས་སུ་ཡང་ཐག་མ་ཆོད་པའི་ཡིན་མཁན། ཐེག་དམན་གྱི་རིགས་ཡིན་པར་ཡང་ཐག་མ་ཆོད་པའི་སེམས་ཅན་ཟེར། ད་ལྟ་སོ་སོ་ཐེག་ཆེན་ལ་བྱེད་དགོས་ཐེག་དམན་བྱེད་དགོས། ཨ་ནི་ག་བ་ཡིན་ནའི་ཐག་མ་ཆོད་སེམས་ཅན་ཟེར། མ་ངེས། ཐེག་ཆེན་དང་ཐེག་དམན་གང་དུ་ཡང་རིགས་མ་ངེས་པའི་སེམས་ཅན་ཡིན་པ་ལ། ཐེག་པ་དམན་པ་ལ་ཞུགས་བསྡད་པའི་སེམས་ཅན་དེ་ཚོ། དེ་ནི་ཐེག་པ་དམན་པའི་ལམ་གྲུབ་མཐའ་ལ་ཞུགས་ནས་ཉམས་ལེན་བྱེད་བསྡད་མཁན་སེམས་ཅན་དེ་ཚོ་ལམ་གོལ་བ་ལ་ཞུགས་པ་རེད་ཟེར་བ་རེད། ད་དེ་ནི་ད་འདི་སྙིང་དོན་འདྲ་པོ་ག་འདྲ་ཞིག་རེད་ཟེར་ན། དེ་ནི་ཉན་ཐོས་ཀྱི་ལམ་ལ་གནས་པའི་སེམས་ཅན་དེ་ཚོ་ལ་ཟེར་གྱི་རེད། ད་མདོར་ན་ལམ་གོལ་བ་ལ་ཞུགས་པ་ཟེར་ན། མ་ངེས་པ་ཐེག་པ་དམན་པ་ལ་ཞུགས་པ་ཟེར་གྱི་རེད། འདི་དོན་དག་སྙིང་དོན་བསྡུས་ན། ཨ་ནི་ཉན་ཐོས་ཀྱི་ལམ་ལ་གནས་པ་ཟེར་གྱི་རེད། ཉན་ཐོས་ཀྱི་ལམ་ལ་ཞུགས་པའི་སེམས་ཅན་དེ་ཚོ་ལ་ཨ་ནི་ལམ་གོལ་བ་ལ་ཞུགས་པ་ཟེར་གྱི་རེད་ཟེར་བ། ད་དེ་ནི་བཅུ་པ་དེ་ལ་སྟོབས་ཆུང་བའི་སེམས་ཅན་ཟེར། སྟོབས་ཆུང་བ་ཡི་སེམས་ཅན་རྣམས་ཟེར་དེ་རེད། ཨ་ནི་སྟོབས་ཆུང་བའི་སེམས་ཅན་ཟེར་ག་འདྲ་རེད་ཟེར་ན། བྱང་ཆུབ་སེམས་དཔའ་ཚོགས་ཡོངས་སུ་མ་རྫོགས་པ་སྟེ། བྱང་ཆུབ་སེམས་དཔའ་གསར་པ་དེ་འདྲས། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ད་ལྟ་ཆ་ཚང་བསགས་མ་ཐུབ་མཁན་གྱི་སེམས་ཅན་དེ་ཚོ་ལ་ཨ་ནི་སྟོབས་ཆུང་བའི་སེམས་ཅན་ཟེར་གྱི་རེད་ཟེར་གྱི་རེད། ཡང་ན་འདིའི་སྙིང་དོན་འདྲ་བྱས་བཤད་པ་ཡིན་ན། དེ་ནི་བྱང་ཆུབ་སེམས་དཔའ་ཡིན་མཁན་ཚོགས་ཆ་ཚང་བསགས་མ་ཐུབ་མཁན་གྱི་སེམས་ཅན་ཡིན་པ་དེ་འདྲ་ཅིག་ལ་ཟེར་གྱི་རེད་ཟེར། ད་འདི་བཅུ་བྱུང་བ་རེད་བ། དེ་བཅུ་པོ་དེ་རྣམས་རེད་ཟེར། དེ་ལྟར་ན་ཨ་ནི་གོང་དུ་བཤད་པ་དེ་ལྟར་ན། དེ་ནི་འདོད་པའི་བདེ་བ་ལ་སེམས་ཀྱི་ཞེན་ཆགས་ཡོད་མཁན་ལ་སོགས་པའི་སེམས་ཅན་རྣམ་པ་བཅུ་པོ་འདི་ནི། ཨ་ནི་བྱང་ཆུབ་སེམས་དཔའི་སྙིང་རྗེའི་དམིགས་ཡུལ་ཡིན་ནོ་ཟེར། བྱང་ཆུབ་སེམས་དཔའི་སྙིང་རྗེའི་དམིགས་ཡུལ་རེད་ཟེར་བ་རེད། ད་དེ་སྤྱིར་བཏང་ནས་མཁའ་ཁྱབ་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྒོམ་དགོས་ཡོད་རེད། ཡིན་ན་ཡང་མཚམས་མཚམས་ལ་དམིགས་བསལ་བྱས་ནས་ཟུར་དུ་བཏོན་ནས་དེ་ནི་ཡུལ་བཅུ་ལྟ་བུ། ཡུལ་དགུ་ལྟ་བུ། ཡུལ་16ལྟ་བུ་ལ་སྒོམ་པ་དེ་འདྲ་ཡོད་རེད། དེ་ནང་ནས་ད་ལྟ་ཡུལ་བཅུ་ལ་སྒོམ་པ་རེད་ཟེར། གཞན་ཡང་ཕ་རོལ་ཏུ་ཕྱིན་པ་དྲུག་དང་འགལ་བ་ཟེར་ན། འདི་ནི་ཕ་རོལ་ཏུ་ཕྱིན་པ་དྲུག་དང་འགལ་བ་སྟེ། ཕར་ཕྱིན་དྲུག་གི་ཁ་གཏད་དྲུག་ཉམས་ལེན་བྱེད། ཕར་ཕྱིན་དྲུག་གི་ཁ་གཏད་དྲུག་དེ་ནས་ག་སོ་རེད། གི་སྐྱོན་ཡོད་མཁན་གྱི་སེམས་ཅན་དྲུག་ཡང་སྙིང་རྗེའི་ཡུལ་ལ་བཞག་པ་རེད། ཕ་རོལ་ཏུ་ཕྱིན་པ་དྲུག་དང་འགལ་བ་སྟེ། ཕར་ཕྱིན་དྲུག་གི་ཁ་གཏད་དྲུག་གི་སྐྱོན་ཡོད་མཁན་གྱི་སེམས་ཅན་དེ་ཚོ་ཡང་སྙིང་རྗེའི་ཡུལ་ཡིན་ཟེར་བ་རེད། དཔེར་ན་སྦྱིན་པའི་ཕར་ཕྱིན་གྱི་ཁ་གཏད་སེར་སྣ་རེད། དེ་འདྲའི་སེར་སྣའི་སྐྱོན་ཡོད་མཁན་གྱི་སེམས་ཅན་ལྟ་བུ། ཨ་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་ཁ་གཏད་དེ་ཚུལ་ཁྲིམས་འཆལ་བ་རེད། དེ་འདྲའི་སྐྱོན་ཡོད་མཁན་གྱི་སེམས་ཅན་ལྟ་བུ། ཨ་ནི་དེ་ནི་བཟོད་པའི་ཕ་རོལ་ཏུ་ཕྱིན་པའི་ཁ་གཏད་དེ་ཁོང་ཁྲོ་རེད། དེ་འདྲའི་ཁོང་ཁྲོ་ཡོད་མཁན་གྱི་སེམས་ཅན་ལྟ་བུ། ཨོ་དེ་འདྲའི་ལ་ཟེར་དགོས་རེད། ཁྱེད་འདི་བར་མ་ཡོང་། ཕ་རོལ་ཏུ་ཕྱིན་པ་དྲུག་དང་འགལ་བ་སྟེ། ཕ་རོལ་ཏུ་ཕྱིན་པ་དྲུག་དང་འགལ་བ་དྲུག་སྟེ། ཕར་ཕྱིན་དྲུག་གི་ཁ་གཏད། དེ་ནས་སེར་སྣ་ལ་སོགས་པ་དྲུག་ཡོད་རེད། དེ་ལྟ་བུའི་དྲུག་པོ་ཡོད་མཁན་གྱི་སེམས་ཅན་དེ་རྣམས་ཡང་བསྐྱར་བྱང་ཆུབ་སེམས་དཔའི་སྙིང་རྗེའི་དམིགས་ཡུལ་ཡིན་ཏེ་ཟེར་བ་རེད། ཡང་མདོ་སྡེ་རྒྱན་ལས་གསུངས་པ། མདོ་སྡེ་རྒྱན་ལེའུ་18པའི་ཚིགས་བཅད་61པ་ལས་སོ། བཀྲེན་ལ་བརྩེ་དང་མ་རིངས་ལ་བརྩེ། ད་འདི་སྐབས་སུ་གཉིས་མཉམ་དུ་བཤད་པར་ཏེ་ཡུལ་དེ་མཉམ་དུ་གོ་ཡ་རེད། བཀྲེན་ལ་ཟེར་ན་ཡུལ་དང་པོ། མ་རིངས་པ་ཟེར་ན་ཡུལ་གཉིས་པ། དེ་ནས་ རྐུ་འཕྲོག་ཟེར་ཏེ་ཡུལ་གསུམ་པ། བག་མེད་ཟེར་ན་ཡུལ་བཞི་པ། ཡུལ་གྱི་གཞན་དབང་ཅན་ཟེར་ན་ཡུལ་ལྔ་པ། ལོག་པར་མངོན་པར་ཞེན་པ་ཡུལ་དྲུག་པ་རེད། འདི་ཕར་ཕྱིན་དྲུག་གི་ཁ་གཏད་དྲུག་དེ་རེད། ད་ཁ་སང་ད་ང་ཚོ་དོན་ཚར་སོང་མང་པོ། ཨ་ནི་བཀྲེན་ལ་བརྩེ་བ། བཀྲེན་ལ་བརྩེ་བ་ཟེར་ན་སེར་སྣ་ཅན། སེར་སྣ་ཅན་ལ་སྙིང་རྗེ་བྱེད་པ་རེད། བཀྲེན་ལ་བརྩེ་ཟེར་ན་སྙིང་རྗེ་རེད་བ། སེར་སྣ་ཅན་གྱི་གང་ཟག་ལ་སྙིང་རྗེ་བྱེད་པ་ཟེར་དུས་དེ་སྙིང་རྗེ་དེ་ཡུལ་ལ་སེར་སྣ་ཅན་ཡོད་རེད། སྦྱིན་པའི་ཕར་ཕྱིན་གྱི་ཁ་གཏད་སེར་སྣའི་སྐྱོན་ཡོད་མཁན་དེ་རེད། བཀྲེན་ལ་བརྩེ་ཟེར། བཀྲེན་ཟེར་ན་སེར་སྣ་ཅན་རེད་བ། སེར་སྣ་ཅན་ལ་བརྩེ་བ། མ་རུངས་པ་ཟེར་ན་ཚུལ་ཁྲིམས་འཆལ་བ་རེད། ཚུལ་ཁྲིམས་འཆལ་བའི་གང་ཟག་ལ་བརྩེ་བ། ཀུན་ཏུ་འཁྲུགས་ཟེར་ན་ཁོང་ཁྲོ་རེད། ཁོང་ཁྲོ་ཡོད་མཁན་གྱི་སེམས་ཅན་ལ་བརྩེ་བ། བག་མེད་ཟེར་ན་ལེ་ལོ་རེད། ལེ་ལོ་ཡོད་མཁན་གྱི་སེམས་ཅན་རྣམས་ལ་བརྩེ་བ། ཡུལ་གྱི་གཞན་དབང་ཅན་ཏེ་རྣམ་གཡེང་རེད། རྣམ་གཡེང་ཡོད་མཁན་གྱི་སེམས་ཅན་ལ་སྙིང་རྗེ་བརྩེ་བ། ལོག་པར་མངོན་པར་ཞེན་པ་སྟེ། དེ་ནས་དེ་ལོག་པར་མངོན་པར་ཞེན་པ་སྟེ། དེ་འདི་ལ་ཟེར་དགོས་རེད། ག་རེ་ཟེར། ཤེས་རབ་སྡུག་ཅག་དེ་འདྲ། ཤེས་རབ་སྡུག་ཅག་དེ་འདྲ། ཤེས་རབ་ངན་པ་དེ་འདྲ། དཔེར་ན་མ་རིག་པ་ལྟ་བུ་རེད། མ་རིག་པ་ལྟ་བུ་ཡོད་མཁན་གྱི་སེམས་ཅན་ལ་སྙིང་རྗེའོ། སྙིང་རྗེ་བརྩེ་བ་བྱེད་པ་རེད། བྱས་ཙང་ཨ་ནི་ཕར་ཕྱིན་དྲུག་དང་འགལ་བའི་སྐྱོན་དྲུག་ཡོད་མཁན་གྱི་སེམས་ཅན་དྲུག་པོ་དེ་བྱང་ཆུབ་སེམས་དཔའི་སྙིང་རྗེ་གི་དམིགས་ཡུལ་རེད་ཟེར་བ་རེད། ཞེས་གསུངས་པས། ད་བཀྲེན་པ་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་ན། དེ་སེར་སྣ་ལ་ཟེར་གི་རེད་ཟེར་བ་རེད། བཀྲེན་པ་ཟེར་ན་སེར་སྣ་ཅན། དེ་ཕར་ཕྱིན་དྲུག་གི་ནང་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཁ་གཏད་སེར་སྣ་ཡོད་མཁན་གྱི་སེམས་ཅན་ལ་གོ་དགོས་ཀྱི་ཡོད་རེད། ཨ་ནི་མ་རུངས་པ་ཟེར་རྒྱུ་དེ་རྩ་བའི་ན་ཟེར་ན་ཚུལ་ཁྲིམས་འཆལ་བ་ལ་ཟེར། ཚུལ་ཁྲིམས་འཆལ་བ་ལ་ཟེར་གི་རེད་ཟེར། ཚུལ་ཁྲིམས་འཆལ་བ་རེད། དེ་འདྲའི་ཚུལ་ཁྲིམས་འཆལ་བའི་གང་ཟག་དེ། དེ་ནས་གཞན་ལ་ནི་གཞན་དག་ལ་གནོད་པ་བྱེད་ཀྱི་ཡོད་རེད། ཚུལ་ཁྲིམས་འཆལ་བ་ཡིན་མཁན་གཞན་དག་ལ་དེ་ནས་གནོད་པ་བྱེད་མཁན་གང་ཟག་དེ་ལ་ཨ་ནི་མ་རུངས་པ་ཟེར་གི་རེད་ཟེར་བ་རེད། ད་བྱེད་དུས་ཕར་ཕྱིན་དྲུག་གི་ནང་ནས་ཚུལ་ཁྲིམས་ཀྱི་ཕ་རོལ་ཕྱིན་པའི་ཁ་གཏད་དེ་ཚུལ་ཁྲིམས་འཆལ་བ་རེད། དེ་འདྲའི་ཚུལ་ཁྲིམས་འཆལ་བའི་སྐྱོན་ཡོད་མཁན་གྱི་སེམས་ཅན་དེ་སུ་རེད་ཟེར་ན། དེ་ནི་མ་རུངས་པ་དེ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་ནི་ཚུལ་ཁྲིམས་འཆལ་བའི་སྟེང་དུ་གཞན་དག་ལ་ཡང་གནོད་པ་བྱེད་པ་དེ་འདྲ་ཅིག་ཀུན་ཏུ་འཁྲུགས་པ་ཟེར་ན་ཨ་ནི་ཁྲོ་བ་ལ་ཟེར། ཁྲོ་བ་ཟེར་འདི་ག་ལ་ཁོང་ཁྲོ་ལ་ཟེར་རེད། ཁོང་ཁྲོ་རེད། ག་རེ་ཟེར་ན་ཕར་ཕྱིན་དྲུག་གི་ནང་ནས་བཟོད་པའི་ཁ་གཏད་ཡོད་ན་མེད་ན་དེ་ཁོང་ཁྲོ་རེད། དེ་འདྲའི་ཁོང་ཁྲོ་ཡོད་མཁན་གྱི་སེམས་ཅན་ལ་སྙིང་རྗེ་བྱེད་པ་ཡིན་དུས་ཨ་ནི་ཡུལ་དེ་ནི་ག་སོ་རེད། གསུམ་པ་འདྲ་བོ་རེད། ཀུན་ཏུ་འཁྲུགས་པ་ཟེར་ན་ཁོང་ཁྲོ་ཆེན་པོ་ཡོད་མཁན་གྱི་སེམས་ཅན་ནི། བག་མེད་པ་ཟེར་ན་རྩ་བའི་ཚིག་རེད། ལེ་ལོ་ལ། བག་མེད་ཟེར་ན་ལེ་ལོ་ལ་ཟེར་གི་རེད། ཨ་ནི་ལེ་ལོ་ཤུགས་ཆེན་པོ་ཡོད་མཁན་གྱི་གང་ཟག་ཟེར་ན་ད་ཕར་ཕྱིན་དྲུག་གི་ནང་ནས་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པའི་ཁ་གཏད་འདྲ་པོ་དེ་ལེ་ལོ་རེད། དེ་འདྲའི་ལེ་ལོ་ཡོད་མཁན་གྱི་སེམས་ཅན་དེ་ཡང་སྙིང་རྗེའི་ཡུལ་དུ་བྱས་ནས། ཨ་ནི་རྩ་བའི་ནང་ལ་ཡུལ་གྱི་གཞན་དབང་ཅན་ཟེར་གྱི་རེད། ཡུལ་གྱི་གཞན་དབང་ཅན་ཟེར་ན། འདོད་པ་ལ་སེམས་གཡེང་བ་སྟེ། རྣམ་གཡེང་ཆེན་པོ་ཞེས་པའི་དོན་དག་རེད། ཨ་ནི་རྣམ་གཡེང་ཆེན་པོ་ཡོད་མཁན་གྱི་སེམས་ཅན་ཟེར། འདོད་པ་ལ་སེམས་གཡེང་བ་ཟེར་ན་རྣམ་གཡེང་རེད། བསམ་གཏན་གྱི་ཕ་རོལ་ཕྱིན་པའི་ཁ་གཏད་དེ་རྣམ་གཡེང་རེད། དེ་འདྲའི་རྣམ་གཡེང་ཡོད་མཁན་གྱི་སེམས་ཅན་དེ་བྱང་ཆུབ་སེམས་དཔའི་སྙིང་རྗེའི་དམིགས་ཡུལ་དུ་གྱུར་སོང་བ་རེད། ཨ་ནི་ལོག་པར་མངོན་པར་ཞེན་པ། ལོག་པར་མངོན་པར་ཞེན་པ་ཟེར་ན་རྩ་བའི་ཚིག་རེད། འདིའི་དོན་དག་དེ་ཤེས་རབ་འཆལ་བ་ཟེར་ན། ཤེས་རབ་འཆལ་བ་ཟེར་ན་དེ་འདི་རེད། ག་སོ་རེད། ཤེས་རབ་ངན་པ་ཡོད་པ། དེ་ནས་མ་རིག་པ་ལྟ་བུ་ཤེས་རབ་ངན་པ་ཡོད་པ་ཡོད་མཁན་གྱི་སེམས་ཅན་རེད། དཔེར་ན་མུ་སྟེགས་པ་ལྟ་བུ་རེད་ཟེར་བ་རེད། ད་དེ་བྱང་ཆུབ་སེམས་དཔའི་དམིགས་ཡུལ་ཆགས་པ་རེད་ལ། མུ་སྟེགས་པ་ལ་སོགས་པ་ཨ་ནི་ཤེས་རབ་ངན་པ་སུ་ལ་ཡོད་ན་ཡང་ཡོད་མཁན་དེ་ད་སྐབས་འདིའི་སྐབས་ཀྱི་ད་ལྟ་དེ་སྙིང་རྗེའི་ཡུལ་རེད་ཟེར་བ་རེད། ལོག་པར་མངོན་པར་ཞེན་པ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མི་མཐུན་ཕྱོགས་རེད། ཡུལ་གྱི་གཞན་དབང་ཅན་ཟེར་དེ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་མི་མཐུན་ཕྱོགས་རེད། བག་མེད་པ་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པའི་མི་མཐུན་ཕྱོགས། ཀུན་ཏུ་འཁྲུགས་པ་བཟོད་པའི་ཕ་རོལ་ཏུ་ཕྱིན་པའི་མི་མཐུན་ཕྱོགས། དེ་ནས་ཚུལ་ཁྲིམས་འཆལ་བ་དེ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་མི་མཐུན་ཕྱོགས། ཨ་ནི་སེར་སྣ་དེ་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་མི་མཐུན་ཕྱོགས་རེད། དེ་འདྲའི་གི་སྐྱོན་དྲུག་པོ་ཡོད་མཁན་གྱི་སེམས་ཅན་དྲུག་དེ་ཨ་ནི་སྙིང་རྗེའི་དམིགས་ཡུལ་ལ་བཞག་པ་ཡིན་ཟེར་བ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྲིད་པའི་མཚོ་ལས་འགྲོ་བ།